རྣམ་པ་ཚོ་སྐུ་ཁམས་བཟང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་15པའི་གི་ཕྱི་ལོ་2020འདི་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བཀའ་དྲིན་རྗེས་དྲན་གྱི་ལོ་ལ་ཡ་འདུག་སེ་སྲུང་བརྩི་ཞུ་བཞིན་པ་རེད། ལས་རིམ་ཀྱང་སྣ་མང་ཞིག་འདུག་སེ་སྤེལ་བཞིན་པ་འདུག་སེ་ཆགས་བསྡད་ཀྱི་འདུག་བོད་ཀྱི་བརྙན་འཕྲིན་ནས་དེ་རིང་ཕྱི་ལོ་2020ཟླ་བ་7པའི་ཚེས་22རེས་གཟའ་ལྷག་པ་ལྷག་དཀར་གྱི་ཉིན་ལ་ཡ་སྐུ་ཡི་ཐུགས་བསྐྱེད་དམ་བཅའ་བཞི་གི་ངོ་སྤྲོད་དང་འབྲེལ་བྱས་འདི་གི་གལ་གནད་རེད། ད་ག་ནང་བཞིན་གྱི་འཛམ་གླིང་ཁྱོན་ལ་ཡ་བཟང་ཕྱོགས་ཀྱི་ཤུགས་རྐྱེན་གང་འདྲ་ཅིག་འགྲོ་བཞིན་པ་དང་། དེ་དང་ཆབས་ཅིག་ཅིག་དེ་ཉམས་སུ་ལེན་ཐབས་ཀྱི་ཆེད་དུ་དད་ལྡན་མང་ཚོགས་ནས་འགན་ཇི་ལྟར་འཁུར་དགོས་པའི་སྐོར་ལ་ཡ་ད་ནས་འདུག་སེ་བྱས་གླེང་མོལ་ཞུ་ཡ་ཡིན། ལས་རིམ་ནང་ལ་ཡ་བཀའ་མོལ་གནང་མཁན་མི་སྣ་བཞི་འདུག་སེ་ཕེབས་ཏེ་ཡོད། ཐོག་མར་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་མཛད་འགན་དང་པོ་འགྲོ་བ་མིའི་རིན་ཐང་གོང་འཕེལ་གཏོང་ཕྱོགས་དང་འབྲེལ་བའི་སྐོར་ལ་ཡ་གསུང་གནང་གི་རེད། དེ་ནས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་སློབ་དཔོན་དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས་སྐུའི་མཛད་འགན་གཉིས་པ་ཆོས་ལུགས་ཕན་ཚུན་མཐུན་འབྲེལ་སྤེལ་ཕྱོགས་སྐོར་ལ་ཡ་འདུག་སེ་གསུང་གནང་གི་རེད། དེ་ནས་གསུམ་པ་དེ་ལ་ཡ་དགའ་ལྡན་ཕོ་བྲང་དྲུང་ཆེ་ཟུར་པ་སྐུ་ངོ་བློ་བཟང་སྦྱིན་པ་ལགས་ཀྱིས་སྐུའི་མཛད་འགན་གསུམ་པ་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ་ཀྱི་གལ་གནད་སྐོར་ལ་ཡ་འདུག་སེ་གསུང་གནང་གི་རེད། དེ་ནས་མཐའ་མ་དེ་ལ་ཡ་ལྡི་ལི་བོད་ཁང་གི་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱིས་སྐུའི་མཛད་འགན་བཞི་པ་ཅིག་རྒྱ་གར་གྱི་གནའ་བོའི་རིག་གཞུང་སླར་གསོ་མཛད་ཕྱོགས་དང་འབྲེལ་བའི་སྐོར་ལ་ཡ་འདུག་སེ་གསུང་གནང་གི་རེད། དེ་རིང་གི་ང་ཚོའི་གི་ལས་རིམ་འདི་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་ཐོག་ལ་ཡ་འདུག་སེ་རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་ནང་བཞིན་ཐད་ཀར་རྒྱང་སྲིང་འདུག་སེ་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་མང་ཚོགས་ངོས་ནས་ད་རིང་གི་བརྗོད་གཞི་དང་འབྲེལ་བའི་ཐོག་ལ་ཡ་དྲི་བ་ཡོད་པ་ཡིན་ན་འདུག་སེ་ང་ཚོ་ལ་ཡ་གཤམ་ལ་ཡ་འདུག་སེ་མཆན་བཀོད་རོགས་གནང་ཞེས་བྱས་ཞུ་ཡ་ཡིན། ད་ཐོག་མར་ང་ཚོ་ལས་རིམ་དངོས་གཞི་འགོ་འཛུགས་མ་ཞུས་གོང་དེ་ལ་ཡ་ད་ལྟ་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་སྐོར་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཅིག་བཀའ་སློབ་ཕེབས་པའི་གི་བརྙན་པར་དུམ་བུ་རེ་རེ་འདུག་སེ་སྟོན་གནང་ཡིན། དང་པོ་དེ་ལ་ཡ་ཐུགས་བསྐྱེད་དམ་བཅའ་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་བཀའ་སློབ་ཕེབས་པའི་གི་བརྙན་པར་དུམ་བུ་ཅིག་འདུག་སེ་སྟོན་གནང་གི་ཡིན། འདི་ཅིག་དང་པོ་དེ་ལ་ཡ་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ལས་འགན་དང་པོ་འདི་ང་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ནང་གི་མི་གཅིག་རེད། དུང་ཕྱུར་70གྱི་ཚང་མ་ལོ་ཀླད་པའི་འགྲོ་སྟངས་གཅིག་པ་རེད། བསམ་བློ་གཏོང་ཡག་གི་ནུས་པ་ཡོད་བསྡད་པ་གཅིག་པ་རེད། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་མི་ཞིག་ཡིན་པའི་ངོས་ནས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70དེ་དེ་ཁ་ས་དུ་བ་སྐད་ཆ་ནང་བཞིན་རེད། གང་ལྟར་ཚན་རིག་པ་ཡིན་ནའི་ང་ཚོ་ཨེ་ནི་སྤྱི་ཚོགས་ལ་བརྟེན་བསྡད་པའི་སྲོག་ཆགས་ཤིག་ཡིན་དུས་ཙང་ནས་ཅིག་ཆུང་ཆུང་སྒང་ནས་བྱམས་བརྩེ་ཟེར་ཡག་གི་ནུས་པ་དེ་ཡོད་རེད། མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་རེད་ཟེར་ནས་ཚན་རིག་པས་བཤད་བསྡད་ཡག་ད་འདི་གི་ཐོག་ནས་ད་ང་ཚོ་ཤེས་ཡོན་གྱི་ཐོག་ནས་བྱམས་བརྩེ་སྤེལ་ཡག་ཅིག་འདི་ངེས་པར་དུ་བྱེད་དགོས་ཀྱི། ད་ང་ཚོ་Modern Education ཟེར་བསྡད་ཡག་དེ་ནུབ་ཕྱོགས་ནས་ཡོང་བསྡད་པ་རེད། ས་Modern Education ནང་ལོགས་ལ་ཡ་ཕྱི་དངོས་པོ་ཡར་རྒྱས་གཏོང་ཡག་ཅིག་མ་གཏོགས་ནང་བསམ་བློ་ཅིག་གི་ཕ་གི་ཞི་དུལ་བཟོ་ཡག་དང་སེམས་ལ་བདེ་སྐྱིད་ཡོང་ཡག་ཅིག་ག་གེ་ཤེས་ཀྱི་མི་འདུག་ག་དཀོན་མཆོག་ལ་གསོལ་བ་བཏབ་ཡག་ཁོ་རང་མ་གཏོགས་ཡོད་མ་རེད། ས་ད་དེ་རྒྱ་གར་ལ་ཡ་ལོ་སྟོང་ཕྲག་གསུམ་གོང་ནས་ཅིག་སེམས་ཁམས་རིག་པ་ཅིག་སེམས་ལ་འགྱུར་བ་གཏོང་ཡག་ཅིག་དེ་ཨེ་ནི་ཅིག་ཞི་གནས་དང་ལྷག་མཐོང་གི་སྒོམ་བརྒྱབ་ནས་ཨེ་ནི་སེམས་ལ་འགྱུར་བ་གཏོང་ཡག་ཅིག་རྒྱ་གར་ལ་འདུག་ག་ས་ད་རྒྱ་གར་ལ་འདི་ཡོད་བསྡད་པ་དེ་ཆོས་དང་མ་འབྲེལ་བྱས་བྱས་ཁོ་རང་སེ་ཁུ་ལར་ཟེར་འདི་སྒང་ནས་འགྲོ་ཡག་ཅིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་ང་མི་ཞིག་ཡིན་པའི་ངོས་ནས་ཆོས་ཁས་བླངས་མཁན་ཡིན་ནའི་རེད། མི་བླངས་མཁན་ཡིན་ནའི་རེད། གང་ལྟར་མིའི་ལྷན་སྐྱེས་བྱམས་བརྩེའི་རང་བཞིན་ཅན་ཅིག་ཡིན་པ་ཡིན་དུས་ཙང་ནས་ད་དེ་ང་ཚོ་སློབ་སྦྱོང་སྤྲད་ནས་བྱམས་བརྩེ་ཡོད་ན་རང་ལ་ག་རེ་ཕན་གྱི་འདུག་གཞན་ལ་ག་རེ་ག་འདྲ་ཕན་གྱི་འདུག་ག་ཟེར་བ་ད་དེའི་དེ་ཚན་རིག་པའི་ཐོག་ནས་བཤད་བསྡད་ཀྱི་འདུག་དེ་ནས་འདུག་ཟེར་ནས་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡང་སྤེལ་ཐུབ་ཡག་ཅིག་དེ་ངའི་ལས་འགན་རིམ་པ་དང་པོ་དེ་རེད། ལགས་སོ། དེ་ནས་ད་ད་ལྟ་སྐུའི་མཛད་འགན་དང་པོ་འདི་ཐོག་ལ་ཡ་བཀའ་མོལ་གནང་མཁན་འདི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཆགས་བསྡད་ཀྱི་འདུག་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། ད་ད་ལྟ་ཅིག་སྐུའི་མཛད་འགན་དང་པོ་ཅིག་འགྲོ་བ་མིའི་གི་རིན་ཐང་བཟང་སྤྱོད་ཀྱི་རིན་ཐང་འདི་གོང་འཕེལ་གཏོང་ཡ་འདི་ཅིག་གི་འདི་གི་གལ་གནད་དང་ད་ག་ནང་བཞིན་འདི་གི་ད་ཅིག་འཛམ་གླིང་ལ་ཡ་ཅིག་གི་བཟང་ཕྱོགས་ཀྱི་འགྱུར་བ་མ་སོང་ན་ག་འདྲ་ཅིག་འགྲོ་བཞིན་པ་ལ་ཡ་ཅིག་ངོས་འཛིན་གནང་དགོས། འདི་ཐོག་ལ་ཡ་སྐར་མ་6རིང་ག་ལ་ཡ་འདུག་སེ་བསྡུས་པའི་ཐོག་ནས་གསུང་རོགས་གནང་ཞེས་ཞུ་གི་ཡིན། དགེ་བཤེས་བློ་བཟང་སྦྱིན་པ་ལགས། དགོངས་དག། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་གསུང་རོགས་གནང་། ལགས། སྔོན་ལ་ད་ལྟ་ངས་འདི་ཞུ་ཡ་ཡིན། ད་ལོ་ང་ཚོ་སྒྲིག་འཛུགས་ཀྱི་ཐོག་ནས་གང་ལྟར་རྒྱལ་བ་རིན་པོ་ཆེ་གང་ལྟར་བཀའ་དྲིན་རྗེས་དྲན་གྱི་ལོ་ལ་ཡ་བརྩི་སྲུང་ཞུས་བྱས་གང་ལྟར་མང་པོ་ཞིག་གནང་གི་ཡོད་རེད། དེ་དང་མཉམ་པོ་ད་ལན་དེ་བར་དེ་དེའི་ཐོག་ལ་ཡ་ང་ཚོ་གཞི་ལ་ཡ་གང་ལྟར་བཀའ་མོལ་མདོར་བསྡུས་ཅིག་ཞུ་ཡ་གི་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་ངས་འདི་སྐྱབས་མགོན་རིན་པོ་ཆེ་མཛད་རྗེས་དང་པོའི་སྐོར་དེ་ད་གང་ལྟར་མཛད་ཆེན་དང་པོའི་སྐོར་དེ་ཚིག་གཅིག་གཉིས་ཞུས་པ་ཡིན་ན། ད་ལྟ་དངོས་གཞི་མ་གཞི་ང་ཚོ་དྲ་རྒྱའི་ཐོག་ནས་ད་ལྟ་སྡིངས་ཆའི་སྒང་ལ་ཡ་དེ་བཀའ་མོལ་གནང་པ་དེ་ང་འདི་བཀའ་སློབ་གནང་པ་དེ་མཇལ་ཐུབ་མ་སོང་། ག་ཞིག་ག་རེ་ཐོན་ཊེག་ནོ་ལོ་ཇི་ག་རེ་བྱས་ཊེག་ནི་ཀལ་ག་རེ་པོ་རོབ་ལེམ་ག་རེ་བྱུང་བས་ནས་ད་གང་ལྟར་རྩ་བའི་ད་ངས་གསུང་ཞབས་ལོ་མང་པོ་ཞིག་ཞུས་པ་དང་སྐྱབས་མགོན་རིན་པོ་ཆེ་གི་ད་ནི་འདི་ཆོས་དད་དང་ཆོས་ལུགས་ཀྱི་ལྟ་བ་དང་དམིགས་བསལ་མ་འབྲེལ་བའི་ཡ་རབས་བཟང་སྤྱོད་འགྲོ་བ་མི་སྤྱི་གི་རང་བཞིན་ལྷན་སྐྱེས་ཀྱི་ཡོན་ཏན་ངོས་འཛིན་ཐོག་ནས་གཏན་ལ་ཕབ་ཡ་དེ་སྐུ་མདུན་གྱི་གང་ལྟར་འཛམ་བུ་གླིང་སྤྱིའི་གི་བདེ་དོན་གྱི་ཐོག་ལ་ཡ་མཛད་རྗེས་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། ད་དེ་གང་ལྟར་སྐྱབས་མགོན་རིན་པོ་ཆེ་ཐོག་མར་1973ལ་ཡ་ཕྱི་ལོགས་ཕེབས་ཡ་དབུ་བཙུགས་པའི་ནས་བཟུང་ནས་ཨ་ནི་79ཞེ་དགུ་ལ་ཡ་ནུབ་ཕྱོགས་རྒྱལ་ཁབ་བརྒྱུད་གནང་ཡ། ད་73དང་པོ་ཕལ་ཆེར་ཐའི་ལེན་དང་དུ་བ་བརྒྱུད་གནང་ཡོད་རེད། དེ་ནས་79ནས་ནུབ་ཕྱོགས་རྒྱལ་ཁབ་བརྒྱུད་གནང་པ་ནས་བཟུང་ནས་གང་ལྟར་ཐོག་མར་འཛམ་གླིང་ཞི་བདེ་སྤེལ་ཡ་དང་དེ་ནས་གང་ལྟར་ཞི་བདེའི་རྩ་བ་དེ་སྙིང་རྗེ་ལ་ཐུག་གི་ཡོད་པ་དང་། དེ་འདྲའི་གི་ཐོག་ནས་ཨ་ནི་གང་ལྟར་བཀའ་སློབ་གནང་བྱས་གང་ལྟར་79ལོ་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་པ་བྱས་པས་ན་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ལ་ཡ་གང་ལྟར་སྤྱིར་བཏང་ཡ་རབས་བཟང་སྤྱོད་དང་ཨ་ནི་བཟང་སྤྱོད་ཀྱི་བསླབ་བྱ་འདི་གའི་དེ་ཆོས་དད་ཁས་ལེན་ནས་མི་ལེན་གཉིས་ཚང་མའི་ཐུན་མོང་གི་བསླབ་བྱ་ཆགས་ཀྱི་ཡོད་རེད། ཨ་ནི་འདས་པའི་ལོ་རྒྱུས་ཀྱི་ཐོག་ནས་ཆ་བཞག་པས་ན་བླང་དོར་དང་བཟང་སྤྱོད་ཀྱི་སྐོར་དེ་གའི་དེ་ཆོས་ལུགས་ཀྱི་ལྟ་བ་དང་འབྲེལ་བསྡད་པའི་དུས་སྐབས་ལ་ཨ་ནི་ཆོས་ལུགས་ཐ་དད་པ་མང་པོ་ཡོད་དུས་སྐབས་ལ་ཐུན་མོང་གི་ཐ་སྙད་དང་ཨ་ནི་བླང་དོར་དང་བཟང་སྤྱོད་ཀྱི་སྐོར་ལ་ཡང་བསམ་བློ་བཏང་སྟངས་གཅིག་མཐུན་ཡོང་གི་མེད་པ་ཅིག་གཟིགས་པ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གང་ལྟར་དེ་ལ་དམིགས་བསལ་གྱི་རྩལ་འདོན་གནང་བྱས། སྙིང་རྗེ་རྩ་བ་ལ་བཞག་ཨ་ནི་གང་ལྟར་སྙིང་རྗེ་དེ་འགྲོ་བ་མིའི་ལྷན་སྐྱེས་ཀྱི་རང་བཞིན་གྱི་གཞན་ཕན་དང་སྙིང་རྗེའི་བློ་དེ་གའི་དེ་ལྷན་སྐྱེས་ཀྱི་ཡོན་ཏན་ཡིན་པ་ངོས་འཛིན་གནང་། ཨ་ནི་དེ་ཡང་དཔེ་ངོས་འཛིན་དེ་རེད་གསུངས་པ་ཙམ་མ་ཡིན་པར་སྒྲུབ་བྱེད་བཀོད་གནང་བྱས། ད་སྒྲུབ་བྱེད་བཀོད་པའི་ཆ་རྐྱེན་ལ་ཡང་ཨ་ནི་ཚན་རིག་གི་གྲུབ་དོན་དེ་གའི་དེ་དམིགས་བསལ་རྩལ་འདོན་གནང་། ཨ་ནི་ལྷག་པར་དུ་འགྲོ་བ་མིའི་གཅིག་གྱུར་གྱི་ཉམས་མྱོང་དང་ཨ་ནི་རྣམ་དཔྱོད་བེད་སྤྱོད་བྱས་བྱས། གང་ལྟར་ཆོས་ལུགས་ཚང་མའི་ནང་ལོགས་ལ་ཡང་བླང་དོར་གྱི་གཞི་བཞག་ས་རྩད་གཅོད་བྱས་པས་ན་སྙིང་རྗེ་སྒང་ལ་བབས་ཀྱི་ཡོད་རེད། ད་དངོས་སུ་གསུང་རབ་ནང་ཐོན་གྱི་ཡོད་ནའི་མེད་ནའི། ཆོས་བརྒྱུད་སོ་སོའི་གསུང་རབ་ནང་ཐོན་གྱི་ཡོད་ནའི་མེད་ནའི་གང་དངོས་སུ་གཞི་བབས་ས་དེ་བླང་དོར་སྙིང་རྗེ་སྒང་ལ་བབས་ཀྱི་ཡོད་དུས་ག་ལ་སྙིང་རྗེའི་གང་ལྟར་ངོ་བོ་ངོས་བཟུང་ཡ་དང་སྙིང་རྗེ་བློ་སྦྱང་ཡ་དང་སྙིང་རྗེ་རྩལ་འདོན་བྱས་བྱས་སྙིང་རྗེའི་རྣམ་འགྱུར་ཨ་ནི་ལུས་ངག་གི་དང་དེ་འདྲའི་གི་ཐོག་ནས་སྤྱོད་པའི་ཐོག་ནས་སྟོན་ཐུབ་ཡ་བྱུང་པ་ཡིན་ན་བཟང་སྤྱོད་ཀྱི་བསླབ་བྱ་དེ་ནས་ཐོན་གྱི་ཡོད་རེད་བ། ད་དེང་སང་སྐྱབས་མགོན་རིན་པོ་ཆེ་དེ་དམིགས་བསལ་མཛད་རྗེས་ཆགས་དགོས་གང་ཡིན་ཟེར་ན་དེ་འཛམ་བུ་གླིང་ནང་ལོགས་ལ་ཡ་དེ་ཡ་རབས་བཟང་སྤྱོད་དང་བླང་དོར་དང་འགྲོ་བ་མིའི་གི་ཁྱད་ཆོས་དེ་གའི་དེ་ཐུན་མོང་དུ་ཚང་མ་ཁྱབ་པའི་གི་ཐ་སྙད་ཅིག་དང་བསམ་བློ་བཏང་སྟངས་ཅིག་སླེབས་མ་ཐུབ་པ་ཡིན་ན་ཨ་ནི་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། ད་དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་ཆོས་དང་མ་འབྲེལ་བ་སེ་ཁུ་ལར་གསུང་ཡ་དེ་ཞེ་པོ་ཅིག་གནད་འགག་ཆགས་པ་ཡིན་ཙང་འཛམ་བུ་གླིང་ནང་ལོགས་ལ་ཡ་སོ་སོ་ཆོས་པ་ཡིན་ནའི་མིན་ནའི་སྐྱབས་མགོན་རིན་པོ་ཆེ་མཛད་རྗེས་ནང་ལོགས་ལ་ཡ་སེ་ཁུ་ལར་ཨེ་ཐིག་སི་དང་དེ་འགྲོ་བ་མིའི་གི་གང་ལྟར་རྩ་བའི་ཧིའུ་མན་ཝེ་ལིའུ་སི་ཁྱབ་སྤེལ་གནང་ཡ་འདི་ལ་ཡང་དམིགས་བསལ་གྱི་གང་ལྟར་ཡིད་སྨོན་ཞུ་མཁན་དང་དེའི་ཐོག་ནས་གང་ལྟར་ཁྱབ་ཆེན་པོ་ཞིག་བྱུང་ཡོད་རེད། ད་དེ་ཡིན་ཙང་ནི་དེ་ཆོས་དང་མ་འབྲེལ་བ་གསུང་གི་ཡོད་རེད་དེ། ཡིན་ནའི་གང་ལྟར་དེ་ཆོས་ལུགས་དང་འགལ་བའི་སྐད་ཆ་མ་རེད་བ། ཡིན་ཙང་དེའི་ཐོག་ནས་ཡང་ཆོས་ལུགས་ཐ་དད་པའི་གི་བླ་མ་དང་བསམ་བློ་བཏང་མཁན་མང་པོ་ཅིག་གི་ཐོས་དད་པ་ཡོད་མཁན་མང་པོ་ཅིག་གིས་དེའི་ཐོག་ལ་ཡང་དམིགས་བསལ་སྐྱབས་མགོན་རིན་པོ་ཆེ་ལ་ཡང་བརྩི་བཀུར་ཞུ་དགོས་རེད། གང་ཡིན་ཟེར་ན་དེའི་ཐོག་ནས་ཆོས་ལུགས་ཐུན་མོང་བ་ཚོ་ཐུན་མོང་བའི་ཐ་སྙད་དང་བསམ་བློ་བཏང་སྟངས་ཅིག་གང་ལྟར་སླེབས་ཀྱི་ཡོད་རེད་པ། དེ་འདྲའི་གི་ཐོག་ནས་ཆོས་ལུགས་མཐུན་འབྲེལ་ལ་ཕན་ཐོགས་ཡོད་རེད་ལ། གཉིས་ཐད་ནས་འཛམ་བུ་གླིང་ནང་ལོགས་ལ་ཡང་འགྲོ་བ་མི་གཅིག་གྱུར་གྱི་ལྟ་བའི་ཐོག་ལ་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ཨ་ནི་ལྷག་པར་དུ་ཞི་བདེ་དང་དེ་འདྲའི་གི་ཐོག་ལ་ཡང་ལས་འགུལ་སྤེལ་མཁན་ཚོ་གང་ལྟར་ཅིག་ཞི་བདེའི་ལས་འགུལ་དང་འདི་ཚོ་དེ་རྩ་བ་བཞག་ས་གི་བསམ་བློ་བཏང་ས་དེ་སྙིང་རྗེའི་གི་ལྟ་གྲུབ་སྒང་ལ་ཡང་གང་གཏིང་ཟབ་པོ་ཅིག་ཡོད་པ་ཅིག་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གང་ལྟར་ད་ཕྱག་དེབ་གང་ལྟར་གལ་ཆེན་པོ་ཙམ་སྟོང་ལོ་གསར་པའི་བཟང་སྤྱོད་ཀྱི་སྐོར་བཅས་Ethics for a New Millennium ལྗགས་རྩོམ་གནང་ཡོད་རེད། དེའི་གི་ཨ་ནི་གང་ལྟར་སྐབས་གཉིས་པའི་བཟོ་འདྲ་ཅིག་ལ་ཡ་ད་འདི་Beyond Religion ཆོས་ལུགས་ཀྱི་ར་བ་ལས་འདས་པའི་ཨ་ནི་བླང་དོར་སྐོར་བསམ་བཏང་སྟངས་དེ་བཀའ་རྩོམ་གནང་ཡོད་རེད། ཨ་ནི་དེ་སྔ་གང་ལྟར་དེ་མིན་གྱི་ གང་ལྟར་ཕྱག་དེབ་ཆུང་ངུ་དེ་འདྲ་ཁ་ཤས་མང་པོ་ཐོན་པ་དེ་འདྲའི་གི་ཐོག་ནས་གང་ལྟར་ཕྱག་དེབ་ལྷག་པར་དུ་ཕྱག་དེབ་འདི་གཉིས་ཁྱབ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་འདྲའི་གི་ཐོག་ནས་དཔེར་ན་ནུབ་ཕྱོགས་རྒྱལ་ཁབ་མང་པོ་ནང་ལོགས་ལ་ཡ་མཐོ་རིམ་སློབ་གྲྭ་ནང་ལོགས་ལ་ཡ་ཀློག་དེབ་ཀྱི་ཚུལ་དུ་བེད་སྤྱོད་བྱེད་དགོས། ད་དེ་འདྲའི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེའི་མཛད་རྗེས་དང་པོ་དེ་གང་ལྟར་དུས་རབས་20པའི་དང་21པའི་འགོ་སྟོད་ཀྱི་ལོ་རྒྱུས་བྲིས་པའི་སྐབས་ལ་ཡ་འཛམ་བུ་གླིང་ནང་ལོགས་ལ་ཤུགས་རྐྱེན་ཐེབས་ཡག་གི་གལ་ཆེ་ཤོས་གཅིག་གི་མཛད་པ་ཅིག་ལ་ངོས་འཛིན་བྱེད་དགོས་ཡ་ཆགས་ཡོད་རེད། ད་དེ་འདྲ་ཡིན་ཙང་ང་རང་ཚོ་ཡང་བོད་པ་ཚོས་སྐྱབས་མགོན་རིན་པོ་ཆེ་གི་མཛད་རྗེས་ནང་ལོགས་ལ་ཡ་མཛད་རྗེས་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ངོས་འཛིན་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ལགས། ད་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ད་འདི་ནས་ད་ལྟ་གཉིས་པ་དེ་སྐུའི་མཛད་འགན་གཉིས་པ་དེ་བཀའ་མོལ་མ་གནང་སྔོན་ལ་ཡ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ཆོས་ལུགས་མཐུན་འབྲེལ་དང་འབྲེལ་བའི་ཐོག་ལ་ཡ་ཅིག་བཀའ་སློབ་ཕེབས་པའི་གི་བརྙན་པར་དུམ་བུ་ཅིག་འདུག་ཞེས་འདི་ཅིག་མར་གཟིགས་རོགས་གནང་ཞེས་ཞུ་གི་ཡིན། ང་ནང་པ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ལུགས་དེ་མཐུན་སྒྲིལ་དགོས་ཡ་མ་གཞི་ཁ་ས་ཁ་ཉིན་གྱི་བཤད་ཚར་རེད། ཆོས་ལུགས་མཐུན་པོ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཆོས་ལུགས་ཚང་མ་ལོག་གི་ཁ་ས་བཤད་པ་ནང་བཞིན་གྲུབ་མཐའ་མི་འདྲ་ཡོད་རེད། རེད་བ། འཇིག་རྟེན་བཀོད་པ་པོ་འདོད་མཁན་སོགས་རོ། སྐྱེ་བ་སྔ་ཕྱི་འདོད་མཁན་སོགས་རོ། མི་འདོད་མཁན་སོགས་རོ། འདྲ་མི་འདྲ་ད་ཡོད་རེད། དེ་ལྟ་གྲུབ་རེད། དེའི་དེ་གི་དམིགས་ཡུལ་ག་རེ་ཟེར་ལབ་ན་བྱམས་བརྩེ་སྤེལ་ཡག་གི་དམིགས་ཡུལ་གཅིག་པ་ཆགས་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ང་རང་ཚོས་ད་ཆོས་ལུགས་དེའི་དེ་ཚང་མ་ལོག་ལྟ་གྲུབ་འདྲ་མི་འདྲ་དེའི་དེ་གང་ཟག་བྱེ་བྲག་པ་སོ་སོའི་ཁམས་དང་བསྟུན་ནས་ཕན་ཐོགས་ཡོད་རེད། ས་ད་ངས་ལྟ་གྲུབ་མི་འདྲ་བ་དེའི་དེ་གི་རྩ་བའི་བསླབ་བྱ་དེ་བྱམས་བརྩེ་དགོས་ཡ་གཅིག་གི་བསླབ་བྱ་གཅིག་གྱུར་ཡིན་དུས་ང་ཚོ་ཆོས་ལུགས་ཚང་མ་ལོག་མཐུན་པོ་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་འགལ་འདུ་ད་ལྟ་གྲུབ་མི་འདྲ་ཡོད་རེད། རེད་དེ་ཡིན་ནའི་ཚང་མས་བསླབ་བྱ་གཅིག་གྱུར་བྱས་པ་ཡིན་དུས་ཙང་ནས་ཆོས་ལུགས་མཐུན་སྒྲིལ་བྱ་དེ་དཔེ་གལ་ཆེན་པོ་རེད་ཤག་འོ་ད་དེ་ངའི་ལས་འགན་གཉིས་པ་དེ་རེད། ས་ཁྱེད་རང་ཚོས་དེ་སེམས་ལ་བཞག་དགོས་རེད་ད། ཤེས་སོང་ང་། ཨོ། ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨ་ནི་ང་དང་ཁྱོད་ཟེར་དེ་ནམ་ཡང་མ་ལབ་ཨ། ཤེས་སོང་ང་། ལགས་སོ། ད་དེ་ནས་ད་ལྟ་སྐུའི་མཛད་འགན་གཉིས་པ་འདིའི་སྐོར་ལ་ཡ། ད་ལྟ་བཀའ་མོལ་གནང་མཁན་འདི་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་སློབ་དཔོན་དགེ་བཤེས་ངག་དབང་བསམ་གཏན་ལགས་ཆགས་འདུག་ཡོད། ད་ད་ལྟ་གོང་དུ་ད་ལྟ་ང་ཚོའི་གི་ད་ལྟ་བརྙན་པར་འདི་ཅིག་རྣམ་པ་ཚོས་གསན་ཡས་ལ་ཡ་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་ས་དེ་ལ་ཡ་དགོངས་འགལ་མེད་པ་ཞུ་ཡ་ཡིན། ད་དེ་ནས་དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས་ད་ལྟ་ཅིག་ཆོས་ལུགས་ཕན་ཚུན་མཐུན་འབྲེལ་གྱི་ཅིག་འདི་གི་ད་གལ་གནད་དང་ད་ག་ནང་བཞིན་འདིའི་བརྒྱུད་བྱས་ད་ཅིག་འཛམ་གླིང་ཁྱོན་ལ་ཡ་ད་ཅིག་བཟང་ཕྱོགས་ཀྱི་ད་ཤུགས་རྐྱེན་ག་འདྲ་ཅིག་ཐེབས་པའི་འདིའི་ཐོག་ལ་ཡ་སྐར་མ་6་རིང་ག་ལ་ཡ་འདུག་བྱས་གསུང་རོགས་གནང་ཞེས་ཞུ་གི་ཡིན། དགེ་བཤེས་ངག་དབང་བསམ་གཏན་ལགས། ཐུགས་རྗེ་གནང་། ད་རིང་འདི་ཡ་རང་གཞུང་རྡ་རམ་ས་ལ་ནས་འདི་ད་ལོའི་ལོ་འདི་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུའི་ཨ་ནི་ཅིག་གི་བཀའ་དྲིན་རྗེས་དྲན་གྱི་མཛད་འཆར་མང་པོ་ཅིག་གི་ནང་ནས་ད་རིང་འདི་ཡ་ཨ་ནི་འདི་མཛད་རིམ་འདི་འདྲ་ཅིག་གི་ཐོག་ལ་ཡ་ཨ་ནི་ཅིག་གཏམ་བཤད་བྱེད་ཡས་ཀྱི་གོ་སྐབས་གནང་བ་དེ་ལ་ཡ་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་༸གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོའི་གི་ཨ་ནི་ཅིག་འཛམ་གླིང་སྐྱེ་འགྲོ་སྤྱི་ལ་སྨན་པའི་མཛད་པ་གཏིང་ཟབ་རླབས་ཆེན་རྒྱ་ཆེན་པོ་མང་པོ་ཅིག་ཡོད་པ་དེ་ཚོ་ཨ་ནི་ཅིག་གི་དུས་ཀྱི་ཆ་ནས་བལྟས་པ་ཡིན་ནའི་རྦད་དེ་ལོ་བརྒྱ་ཕྲག་མང་པོའི་རིང་ལ་ཡང་གནས་ཐུབ་ཡས་ཅིག་དང་ཕན་རླབས་ཆེན་པོ་ཡོང་ཡས་ཅིག་དང་ཨ་ནི་ཅིག་ཡུལ་གྱི་ཆ་ནས་བལྟས་པ་ཡིན་ནའི་ཅིག་གི་སྐྱེ་བོ་རྦད་དེ་རྒན་པ་དང་གཞོན་པ་ཕོ་མོ་ཁྱད་མེད་ཆོས་ལུགས་རིས་མེད་པའི་གང་ཅིའི་ཐད་ནས་རྦད་དེ་ཅིག་གི་རྒྱ་ཁྱོན་ཆེན་པོ། ཨ་ནི་ཅིག་གི་རིག་གཞུང་གི་ཁྱབ་ཚད་ཀྱི་ཕྱོགས་ནས་བལྟས་པ་ཡིན་ན་ཡང་ཨ་ནི་ཅིག་གི་དེ་ག་རེ་ཞུ་དགོས་རེད་ནས་ཆོས་དང་ཨ་ནི་ཚན་རིག་ད་ག་ནང་བཞིན་ཅིག་གི་སྤྱི་ཚོགས་ཚན་རིག་ད་ག་ནང་བཞིན་ཅིག་གི་ཆབ་སྲིད་ཨ་ནི་དཔལ་འབྱོར་རིག་པ་ད་མང་པོ་ཅིག་ལ་ཡ་རྦད་དེ་གཏིང་ཟབ་པོའི་གི་རྦད་དེ་ཅིག་གི་ཨ་ནི་ཕན་རླབས་བྱུང་དང་འབྱུང་བཞིན་པ་ཅན་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་གང་ལ་ཡ་དེ་ཚོའི་ཐད་ནས་ཅིག་གི་ད་འཛམ་བུ་གླིང་ཕྱོགས་གང་ས་ནས་དེ་ལ་ཡ་ཅིག་གི་བརྩི་བཀུར་ཞུ་ཡས་དང་དང་ལེན་ཞུ་ཡས་དང་ཆེ་བསྟོད་ཞུ་དང་ཞུ་བཞིན་པ་ཅན་དེ་འདྲ་རེད། ད་དེའི་ནང་ནས་ད་རིང་ཐུགས་བསྐྱེད་དམ་བཅའ་ཆོས་ལུགས་གཅིག་དེ་ག་རེ་ཟེར་ན་ཆོས་ལུགས་ཀྱི་ཕན་ཚུན་གྱི་འབྲེལ་བའི་ཐོག་ལ་ཡ། ཨ་ནི་སྤྱིར་བཏང་འཛམ་བུ་གླིང་ནང་ལ་ཡ་ད་ཆོས་ལུགས་མེད་སའི་སྤྱི་ཚོགས་ཕལ་ཆེར་བ་ཅིག་ཡོད་མ་རེད། ད་ཀྱི་ཆོས་ལུགས་ཁས་མི་ལེན་མཁན་གང་ལ་གང་འཚམ་ཅིག་ཡོད་རེད་དེ། ཡིན་ནའི་ཕལ་ཆེ་བ་ཅིག་ཆོས་ལུགས་ཀྱི་ཨ་ནི་ཁོངས་སུ་གཏོགས་བྱས་འདུག་སེ་བསྡད་ཡོད་རེད། དེ་འདྲ་ཡིན་དུས་གང་ནི་ཆོས་ལུགས་འདི་འཛམ་བུ་གླིང་ནང་ལོགས་ལ་ཡ་མི་སྡེའི་སྤྱི་ཚོགས་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ཆོས་ལུགས་ཀྱི་ཨ་ནི་ཅིག་ཤུགས་རྐྱེན་ཤུགས་ཆེན་པོ་ཅིག་ཡོད་པ་ཡིན་དུས་ཆོས་ལུགས་ཀྱི་རྐྱེན་བྱས་ནས་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་གང་ལྟར་ཞི་བདེ་ལྷིང་འཇགས་ཡོང་ཡ་རེད། དེ་འདྲས་ཀྱི་ཐོག་ལ་ཡ་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ཐུགས་ལ་དགོངས་བྱས་ནས། ཨ་ནི་དེ་འདྲས་ཅིག་གཟིགས་པའི་ཐོག་ནས་ཨ་ནི་འཛམ་བུ་གླིང་གི་ཆོས་ལུགས་ཆེ་ཁག་གི་བླ་ཆེན་རྣམ་པ་རེད། ད་ག་ནང་བཞིན་ཅིག་གི་ཉམས་ལེན་གནང་མཁན་རེད། མཁས་པ་རེད། རྗེས་འཇུག་པ་མང་པོ་ཅིག་དང་ཨ་ནི་ཐུགས་འདྲིས་ཆེན་པོ་ཡོད་པ་སོང་ཙང་། དེ་འདྲའི་ཐུགས་འདྲིས་ཡོད་པ་ཙམ་དུ་མ་ཟད་ཁོ་རང་ཚོ་དང་ཨ་ནི་བགྲོ་གླེང་གནང་ཡས་རེད། མཉམ་ཞུགས་གནང་ཡས་རེད། དེ་འདྲའི་བཀའ་མོལ་ཅིག་གི་གླེང་སློང་གནང་ཡས་རེད། དེ་འདྲའི་གི་གནས་ཚུལ་མང་པོ་ཅིག་ནི་བྱུང་བྱས་འདུག་ས་རེད། དེ་འདྲའི་ཐོག་ནས་ནི་གོང་ས་མཆོག་གི་ད་ཅིག་གི་ཨ་ནི་དགོངས་བཞེད་ལ་ཡང་སྤྱིར་བཏང་ཨ་ནི་ཅིག་ཆོས་ལུགས་ཟེར་དེ་གའི་དེ་ཅིག་གི་ཆོས་ལུགས་གང་གའི་གི་གཅིག་གྱུར་ལ་ཡ་གང་ལྟར་བསླབ་བྱ་ག་རེ་བསྟན་དགོས་རེད་ཟེར་དུས་སྒང་ལ་ཡ་ཨ་ནི་བརྩེ་སེམས་དང་མཛའ་སེམས་དང་སྙིང་རྗེ་བྱམས་པ་བཟོད་བསྲན་ཨ་ནི་གཅིག་གི་དེ་ཚོའི་བསླབ་བྱ་སྟོན་གྱི་ཡོད་པ་དེ་ལ་ཡ་གང་ག་གཅིག་གྱུར་ཡིན་པ། དེ་འདྲ་ཡིན་དུས་སྒང་ལ་ཡ་གཅིག་གི་ད་གཅིག་གི་ག་ཞུ་དགོས་རེད་ནི་ཆོས་ལུགས་ཀྱི་འགྲོ་བ་མིའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལོ་སྟོང་ཕྲག་རིང་ག་ནས་རྦད་དེ་ཞེ་པོ་ཅིག་གི་རླབས་ཆེན་གྱི་ཨ་ནི་གཅིག་གི་ཤུགས་རྐྱེན་དང་ཨ་ནི་ཕན་རླབས་བྱུང་བསྡད་པ་དེ་དངོས་ཡོད་གནས་ཚུལ་ལ་ཡ་ཡིན་པ་ཡིན་དུས་འདི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་གཅིག་གིས་འདི་བཀའ་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ཆོས་ལུགས་སོ་སོའི་གི་ལྟ་གྲུབ་ཀྱི་ནང་ལ་ཡ་དེ་གི་ནང་ཕན་ཚུན་མི་མཐུན་པ་ཡོད་པ་འདི་གའི་དེ་ཨ་ནི་གཅིག་གོ་ཆོས་ཕྱོགས་ཀྱི་རྒྱབ་རྟེན་ལ་ཡ་མཁས་གྲུབ་རྣམ་པ་ཚོའི་གི་སོ་སོའི་གི་གདུལ་བྱའི་དོན་དག་ལ་ཡ་མཛད་པ་ཅིག་ཡིན་དུས་སྒང་ལ་ཡ་ཨ་ནི་མ་འདྲ་ཡོད་པ་ཡིན་དུས་དེ་གའི་དེ། མ་འདྲ་ཡོད་པ་འདི་ཨ་ནི་གཅིག་གི་སོ་སོ་སོའི་གི་ཆོས་ལུགས་ཀྱི་ནང་ལོགས་ལ་ཡ་དཔེར་ན་སྐྱེ་བ་སྔ་ཕྱི་ཡོད་མེད་དང་འཇིག་རྟེན་བྱེད་པ་པོ་ཡོད་མེད་ཟེར་དུས་ཡོད་མཁན་ལ་ཡ་ཨ་ནི་གཅིག་གི་ཡོད་པ་ལ་ཡ་མོས་པ་བྱེད་མཁན་དང་མེད་པ་ལ་མོས་པ་བྱེད་མཁན་སོ་སོ་སོའི་གི་ཨ་ནི་གཅིག་གི་མོས་པ་དང་བསྟུན་བྱས་ནས་གང་ལྟར་འདི་གལ་ཆེན་པོ་ཆགས་འགྲོ་གི་ཡོད་རེད། ཡིན་ན་ཡང་ལྟ་གྲུབ་འདི་གས་འདི་བབས་ས་འདི་རྩ་བའི་བབས་ས་གཅིག་རང་ལ་ཡ་ག་རེ་བབས་ཀྱི་ཡོད་རེད་ཞུ་དུས་སྒང་ལ་ཡ་ཨ་ནི་སེམས་གཅིག་མཛའ་སེམས་དང་ཕན་སེམས་དང་དེ་འདྲས་གཅིག་ལ་ཡ་མ། ལྟ་གྲུབ་འདི་གའི་དེ་བབས་ཡོང་གི་ཡོད་དུས་སྒང་ལ་དེའི་ཆ་ནས་ཨ་ནི་གང་ལྟར་ཆོས་ལུགས་འདི་གའི་དེ་གའི་བསླབ་བྱ་དང་ཨ་ནི་གནད་དོན་འདི་གའི་དེ་གལ་ཆེན་པོ་དང་འདི་གའི་ཕན་ཚུན་འབྲེལ་བ་དམ་ཟབ་ཡོང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ལ་ཡ་གཟིགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་གོང་ས་མཆོག་གིས་ད་ཅིག་གི་རིམ་པས་རྦད་དེ་དུས་ཀྱི་སྔ་ས་ཅིག་ནས་བྱས་ནས་ཆོས་ལུགས་མཐུན་སྒྲིལ་ཐོག་ལ་ཡ་ཅིག་གི་བྱེད་དགོས་པའི་རྒྱུ་མཚན་དགོས་པ་ཐབས་ལམ་ལྟ་གྲུབ་ལག་ལེན་དང་བཅས་པ་རྦད་དེ་གསུང་རྩོམ་དང་གསུང་བཤད་དང་ད་ག་ནང་བཞིན་ལྷག་པར་དུ་ཡང་ད་ལྟ་Kingship of Faith ཟེར་ཅིག་གི་ད་ལྟ་ཕྱག་དེབ་ཅིག་2010ལོ་ལ་ཡང་ལྗགས་རྩོམ་གནང་ཡོད་རེད། དེ་ཚོའི་ནང་ནས་ཡང་ཆོས་ལུགས་སོ་སོའི་གི་སྙིང་དོན་དང་ཨ་ནི་ཆོས་ལུགས་ཕན་ཚུན་ག་རེ་ཟེར་བ་ནི་ཆོས་ལུགས་གང་ག་ལོག་གི་རྩ་བའི་བབས་ས་གཅིག་ལ་ཡང་བབས་དགོས་ཀྱི་ཡོད་པ་དང་དེ་ཚོའི་ཐོག་ལ་ཡང་ཞེ་དྲག་གི། ཞིབ་ཕྲ་དོད་པོའི་ཐོག་ནས་ཟེར་ཆོས་ལུགས་ཀྱི་དོན་ཚན་བཞི་ཅིག་དགོངས་འཆར་གནང་ཡོད་རེད། དེ་དོན་ཚན་དང་པོ་དེ་ག་རེ་རེད་ཟེར་ན་ཆོས་ལུགས་ཀྱི་བླ་ཆེན་རྣམ་པ་ཕན་ཚུན་མཇལ་འཕྲད་ཡང་ནས་ཡང་དུ་གནང་དགོས་ཀྱི་འདུག་གསུངས་ཡོད་རེད། ད་ག་ནང་བཞིན་ཅིག་དོན་ཚན་གཉིས་པ་དེ་ལ་ཡང་ཆོས་ལུགས་ཀྱི་གནས་ཆེན་དང་བསྟི་གནས་ཁག་ལ་ཡང་ཆོས་ལུགས་ཚང་མས་ཀྱི་ཨ་ནི་གནས་མཇལ་ལ་ཡང་ཕེབས་དགོས་ཀྱི་འདུག་ཅེས། ད་ག་ནང་བཞིན་ཅིག་གསུམ་པ་དེ་ལ་ཡང་ཆོས་ལུགས་འདྲ་མིན་གྱི་རྗེས་འཇུག་པ་རྣམས་ཀྱིས་ཨ་ནི་མཉམ་ཞུགས་ཀྱི་ཐོག་ནས་གསོལ་འདེབས་གནང་ཡས་དང་ཨ་ནི་སྨོན་ལམ་རྒྱག་ཡས་དང་སྒོམ་རྒྱག་ཡས་དེ་ཚོ་སོ་སོའི་སྡིངས་ཆ་སྤྱི་ཚོགས་ཀྱི་སྡིངས་ཆ་ཡིན་ནའི་འདྲ་འདུག་སྤྱི་པའི་སྡིངས་ཆ་ཡང་མིན་ན་ཆོས་ལུགས་སོ་སོ་སོའི་གི་ཨ་ནི་ག་རེ་ཞུ་དགོས་རེད་ནས་དགོན་སྡེ་དང་ཨ་ནི་དགོན་པ་དང་ཨ་ནི་བསྟི་གནས་ཁག་ཡིན་ནའི་འདྲ་འདུག་འདི་གནང་དགོས་ཀྱི་འདུག་དེ་དང་ཕྱོགས་མཚུངས་པ་ཅིག་གིས་ཨ་ནི་བཞི་པ་དེ་ལ་ཡང་ཆོས་ལུགས་འདྲ་མིན་གྱི་ཉམས་ལེན་པ་རྣམས་ཨ་ནི་འཛོམས་པའི་ཐོག་ནས་ཨ་ནི་ཉམས་མྱོང་སྤེལ་རེས་གནང་དགོས་ཀྱི་འདུག་ཟེར་ནས་ཨོ་དེ་འདྲའི་ཅིག་དོན་ཚན་ཅིག་དེ་འདྲའི་བཀའ་སློབ་གནང་ཡོད་རེད། ད་ག་ནང་བཞིན་ཅིག་ད་ལྟ་Kingship for Faith ཟེར་དེའི་ནང་ལས་ད་ལྟ་དོན་ཚན་དེ་གའི་དེ་གསལ་སྟོན་གནང་བྱས་ནས་བཀའ་གནང་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་གི་ཆོས་ལུགས་མཐུན་སྒྲིལ་ལ་དམིགས་པའི་དགོངས་འཆར་ཕྱག་བཞེས་ཅིག་གི་ཡོད་པ་དེ་ཚོ་གཞི་ལ་བཞག་བྱས་ནས་མང་པོ་ཅིག་གིས་ཨ་ནི་འཛམ་གླིང་ཕྱོགས་མང་པོ་ཅིག་ནས་ལྟེ་གནས་ཁག་དང་སྒྲིག་འཛུགས་ཁག་མང་པོ་ཅིག་གིས་ཨ་ནི་གདན་འདྲེན་ཞུས། དེ་རྦད་དེ་ཆབ་སྲིད་པ་གདན་འདྲེན་ཞུས་ནས་རྦད་འདྲ་ཆགས་ཆགས་བྱས་པ་ཙམ་མ་ཡིན་པའི་སྐྱབས་མགོན་རིན་པོ་ཆེའི་དགོངས་འཆར་གཏིང་ཟབ་པོ་ཕན་རླབས་ཅན་ཡོད་པ་འདི་གས་འདི་ཨ་ནི་བསླབ་བྱ་ལེན་ཡས་དང་དེའི་དོན་དག་ལ་ཡ་ཨ་ནི་དེ་གི་བཀའ་སློབ་ཞུ་ཡས་དོན་དག་ལ་ཡ་ཨ་ནི་མགྲོན་འབོད་ཞུས། བཀའ་སློབ་ཞུས། བགྲོ་གླེང་ཞུས། དེ་འདྲའི་གནང་མཁན་ད་ཆོས་ལུགས་གང་ག་ནས་ཡོང་བསྡད་པ་ཞིག་དེ་འདྲའི་རེད། དེ་ཡིན་དུས་སྒང་ལ་ཡ་གོང་ས་མཆོག་གི་ཨ་ནི་བཀའ་སློབ་ལ་ཡ་ཆོས་ལུགས་སོ་སོ་སོའི་ཨ་ནི་ཅིག་གི་ཁོངས་སུ་གཏོགས་མཁན་གྱི་ཨ་ནི་ཅིག་གི་རྗེས་འཇུག་པ་རྣམས་ཀྱིས་སོ་སོའི་ཆོས་ལུགས་ཐོག་ལ་ཡ་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ད་ག་ནང་བཞིན་ཅིག་ཆོས་ལུགས་གཞན་གྱི་སྐོར་ལ་ཤེས་རྟོགས་ཡག་པོ་བྱུང་བ་ཡིན་ན་དེ་དག་ལ་དམིགས་པའི་ཨ་ནི་དག་སྣང་སྦྱང་ཡས་ཅིག་དང་དེ་དག་ལ་དམིགས་པའི་ཨ་ནི་ཅིག་གི་དང་བ་འདྲེན་ཡས་དང་གུས་པ་སྐྱེ་ཡས་ལ་ཡ་དགེ་མཚན་ཆེན་པོ་ཡོང་གི་ཡོད་དུས་སྒང་ལ་ཡ་མདོར་བསྡུས་ན་ཆོས་ལུགས་དེ་གའི་གང་གའི་གི་བསླབ་བྱའི་ཁུངས་གཏུགས་ས་དེ་ག་རེ་རེད་ཟེར་དུས་སྒང་ལ་ཡ་ཁོ་རྦད་དེ་བཟང་སྤྱོད་དང་མི་ལ་ཕན་སེམས་དང་སྙིང་རྗེ་ལ་ཡ་བབས་ཡས་དེ་ད་ལྟ་Kingship ནང་ལ་བཀའ་གནང་ཡོད་རེད། ཆོས་ལུགས་ཡོངས་ཀྱི་བབས་ས་ཨ་མ་དེ་སྙིང་རྗེ་རང་ལ་ཡ་བབས་ཀྱི་འདུག་ཟེར་ནས་བཀའ་གནང་བ་ཡིན་དུས་སྒང་ལ་ཡ་དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་ཡ་ད་ལྟ་གོང་ལ་ཡ་དགེ་བཤེས་ཐུབ་བསྟན་ཆེན་པོ་ལགས་གསུངས་པ་ནང་བཞིན་རེད། ད་ལྟ་ཅིག་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་རིལ་བུ་ཆ་བཞག་པ་ཡིན་ནའི་དེ་ཆོས་ལུགས་གང་གས་ཀྱིས་དེ་ལ་ཡང་མོས་པ་ཆེན་པོ་བྱེད་ཀྱི་ཡོད་རེད། འདི་ཞེ་པོ་ཅིག་ཡག་པོ་འདུག་ཟེར་བྱས་ནས་འདི་ཁ་ཆེ་དང་ཡེ་ཤུ་དང་ཧིན་དུ་དང་ད་གང་གས་ཀྱིས་འདི་མོས་པ་ཆེན་པོ་བྱེད་དུས་སྒང་ལ་ཡང་། གོང་ས་མཆོག་གིས་ཐུགས་བརྩེ་གི་ཨ་ནི་ཅིག་གི་ཀུན་སློང་ཅིག་གི་ཐོག་ནས་ཨ་ནི་གང་ལྟར་འཛམ་བུ་གླིང་སྤྱི་ལ་སྤེལ་གནང་བའི་བཀའ་སློབ་དང་ལམ་སྟོན་འདི་གས་འདི་ཨ་ནི་བཀའ་སློབ་ལམ་སྟོན་སྤེལ་བ་རྣམས་སྤེལ་གནང་བ་ཙམ་མ་ཟད་རྒྱུན་དུ་ཕྱག་བཞེས་ད་ག་རང་གནང་བསྡད་མཁན་ཅིག་རེད། གནང་གི་ཡོད་པ་ཡིན་དུས་སྒང་ལ་ཡང་འདི་ཨ་ནི་ཅིག་གི་ལམ་སྟོན་ལྟ་གྲུབ་རྒྱབ་ལྗོངས་འདིའི་ཐོག་ལ་ཡང་ཕྱག་བཞེས་མིག་སྟོན་མིག་དཔེ་སྟོན་གནང་བ་ཅིག་ཡིན་དུས་སྒང་ལ་འདི་ད་འཛམ་བུ་གླིང་ཀུན་ལ་ཡང་ཧ་ལས་པའི་གང་ལྟར་རླབས་ཆེན་གྱི་མཛད་པ་ཆེན་པོ་ཅིག་རེད་བསམ་འདི་དྲན་གྱི་ཡོད་ཞུ་ཡས་ཡིན། ཐུགས་རྗེ་གནང་། ལགས་སོ། དགེ་བཤེས་ངག་དབང་བསམ་གཏན་ལགས་ཐུགས་རྗེ་གནང་། དེ་ནས་ད་ལྟ་ང་ཚོ་སྐུའི་མཛད་འགན་གསུམ་པ་འདི་སྐོར་ལ་ཡ་ཅིག་གསུང་བཤད་མ་གནང་སྔོན་ལ་ཡ་ཅིག་འདི་དང་འབྲེལ་བའི་ཐོག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་བཀའ་སློབ་གནང་བའི་བརྙན་པར་དུམ་བུ་ཅིག་འདུག་བྱས་སྟོན་གནང་མཁན་འདི་ཅིག་གཟིགས་རོགས་གནང་ཞེས་ཞུ་གི་ཡིན། ངས་ད་ལས་འགན་གསུམ་པ་འདི་ད་ང་བོད་པ་རེད། ཨ་ནི་ང་ཡང་ཏཱ་ལའི་བླ་མའི་མིང་འཇོག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བོད་ནང་གི་བོད་ནང་ལ་ཆ་བཞག་ནས་བོད་མི་ས་ཡ་དྲུག་བདུན་ཅིག་ཡོད་བསྡད་པ་འདི་གིས་ང་བློ་གཏད་ཀྱི་ཡོད་རེད། དེ་ནས་ཚུར་རང་དབང་ལུང་པའི་ནང་ལ་ད་བོད་མི་ས་ཕྱོགས་ག་པར་ཡོད་པ་ཡིན་ནའི་ཚང་མ་ལོག་གིས་ང་ཡ་ཞིག་གི་བློས་འགེལ་བྱས་བློ་གཏད་བཅོལ་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ལ་ཡ་བོད་པའི་དོན་དག་གི་འགན་ཅིག་ང་ཡོད་རེད་ད། ས་དེ་འདྲ་ཡིན་དུས་ད་བོད་ཀྱི་ཨ་ནི་ངས་ཨ་ནི་ཆབ་སྲིད་ཀྱི་ལས་ཀ་དེ་2001ནས་བཞག་ཚར། ངས་2000ནས་བཞག་ཚར་རེད། ད་ང་ཚོ་དེ་དམངས་གཙོའི་ཐོག་ནས་འོས་བསྡུ་བྱས་བཞག་པའི་ད་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་འགན་འཁྱེར་གྱི་ཡོད་རེད། ང་ཆབ་སྲིད་ཀྱི་འགན་འཁྱེར་གྱི་མེད། ད་ང་ད་བོད་པ་ཞིག་ཡིན་པའི་ངོས་ནས་བོད་ཀྱི་ཁོར་ཡུག་འདི་གལ་ཆེན་པོ་ཞིག་རེད་ཤག་རིམ་པ་གཅིག་འདི་བྱས། ཨ་ནི་གལ་ཆེ་ཤོས་འདི་བོད་ཀྱི་ཤེས་ཡོན་འདི་ནཱ་ལེནྡྲ་ནས་ད་མཁན་ཆེན་ཞི་བ་འཚོས་དུས་རབས་བརྒྱད་པའི་ནང་ལ་རྒྱ་གར་ནས་ཚུར་ད་བསྣམས་ཕེབས་པའི་ནཱ་ལེནྡྲའི་ཤེས་ཡོན་འདི་ད་བོད་པས་ད་བདག་པོ་ཞེ་པོ་ཅིག་ཡག་པོ་བརྒྱབ་པ་རེད། ས་དེ་འདྲ་ཡིན་དུས་བོད་ཀྱི་ད་ཤེས་ཡོན་འདི་ད་བོད་པ་གཅིག་པོ་གི་དོན་དག་མ་རེད། འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་ཏན་ཏན་ཆགས་ཤག་དེ་འདྲ་ཡིན་དུས་འདི་བོད་ཀྱི་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་བྱ་བ་ད་འདུག་ཟེར་ནས་འདི་ངའི་ལས་འགན་འདི་གསུམ་པ་འདི་ད་བོད་ཀྱི་ཆོས་དང་རིག་གཞུང་ཡག་པོ་ཅིག་ད་བདག་པོ་རྒྱབ་ཡ་འདི་དཔེ་གལ་ཆེན་པོ་འདུག་བྱས་ཙང་བ་དེ་འདྲ་ཡིན་དུས། ངས་ཡང་ད་བོད་དོན་ལ་ཡང་ལས་འགན་གཙོ་བོ་དེ་བོད་ཀྱི་ད་ཆོས་དང་རིག་གཞུང་བརླིང་པོ་ཞིག་ཡོད་བསྡད་པ་འདི་བདག་པོ་ཡག་པོ་རྒྱག་དེ་ངའི་ལས་འགན་གཅིག་བརྩི་གི་ཡོད། དེ་ལ་ཡང་བོད་ཡིག་འདི་བོད་སྐད་དང་བོད་ཡིག་འདི་ཞེ་དྲག་གལ་ཆེན་པོ་རེད་ཤག་འོ་ད་འདི་ཨ་ནི་གཅེས་སྐྱོང་བྱེད་ཡ་སློབ་གསོ་བྱེད་ཡ་འདི་གལ་ཆེན་པོ་བརྩི་གི་ཡོད། ལགས་སོ། དེ་ནས་ད་ལྟ་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཟུར་པ་སྐུ་ངོ་བློ་བཟང་སྦྱིན་པ་ལགས་ལ་ཡ་ད་ལྟ་ཐུགས་བསྐྱེད་དམ་བཅའ་བཞི་ཟུར་གསུམ་པ་འདི་ད་ལྟ་འདུག་སེ་བརྙན་པར་གཟིགས་པ་ནང་བཞིན་འདིའི་ཐོག་ལ་ཡ་འདིའི་གི་ད་དམ་བཅའ་གསུམ་པ་འདི་གི་གལ་གནད་དང་ད་འདི་གི་ད་ཅིག་ཤུགས་རྐྱེན་དུ་མ་སོང་ན་ག་འདྲས་ཅིག་བྱུང་ཡོད་པ་འདིའི་ཐོག་ལ་ཡ་སྐུ་ངོ་བློ་བཟང་སྦྱིན་པ་ལགས་གསུང་རོགས་གནང་ཞེས་ཞུ་གི་ཡིན། སྐར་མ་6ནང་བསྡུས་པ་དང་གསུང་རོགས་གནང་། ད་ལྟ་ང་དེ་ཡ་གོ་སྐབས་སུ་རེ་གནང་སྟེ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ནས་དགེ་བཤེས་ལགས་རྣམ་པ་ལྷན་རྒྱས་ཀྱི་མཉམ་དུ་ལ་ཡ་ད་ལྟ་མཉམ་ཞུགས་བྱེད་ཡ་གི་གོ་སྐབས་བྱུང་བ་དེ་ང་འཚེར་སྣང་དང་བཅས་ནས་ཨ་ནི་གང་ཤེས་ཤེས་སྙན་སེང་ཞུ་ཆོག་པ་ཞུ་གི་ཡིན། ད་དེ་ས་བཅད་དེ་མང་པོ་ཅིག་ཡོད་དུས་ཙམ་པ་ངས་ཚང་མ་ནས་ལབ་བིས་བིས་འདྲ་ཅིག་མ་གཏོགས་ཅིག་ཡོང་ས་མ་རེད། ཆོས་ཀྱི་ཐོག་ནང་ཆོས་ད་ཅིག་དར་ཁྱབ་དང་མི་ཉམས་གོང་འཕེལ་ཡག་པོ་ཡོང་ཡག་གི་ཆོས་ཀྱི་སྐྱབས་མགོན་རིན་པོ་ཆེ་ནས་རྒྱ་གར་ས་ཐོག་ལ་ཐོག་མར་ཞབས་སོར་འཁོད་པ་ནས་བཟུང་ནས་ཆོས་ལུགས་རིས་མེད་ཀྱི་ཆོས་ཚོགས་གནང་པའི་སྐབས་ལ་ཆོས་བརྒྱུད་སོ་སོའི་དབུ་ཁྲིད་ལ་ཡང་ཨ་ནི་རང་རང་ཆོས་ལུགས་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་བྱེད་ཡག་གི་ཐོག་ལ་ཐུགས་འགན་བཞེས་དགོས་ཀྱི་རེད་ཟེར་ནས་ཐུགས་འགན་ག་ཚོད་འབོད་སྐུལ་བཀའ་སློབ་གནང་བ་གཞིར་བཟུང་བྱས་ན་ཚང་མས་ད་ཐུགས་ཁུར་བསྐྱེད་ནས་ཨ་ནི་ད་ལྟ་ང་རང་ཚོའི་ཚང་མ་ལོག་གི་མིག་གི་སྤྱོད་ཡུལ་ལ་ཡོད་པ་མཇལ་རྒྱུ་ཡོད་པ་དེ་རེད། ཨ་ནི་ཆོས་ལུགས་ཡང་ག་ཚོད་ད་ཅིག་ཆུང་ཁག་དེ་འདྲ་ཁག་ལ་དཔེར་ན་སྟག་ལུང་བཀའ་བརྒྱུད་ཟེར་ཡ་དེ་འདྲ་དང་གཅིག་ནི་བུ་སྟོན་དང་བོ་དོང་དང་ཇོ་ནང་ལ་སོགས་པ་དེ་གས་དེ་ལ་ཡ་ད་གནས་ག་རེའི་ཐོག་ལ་གནས་སྟངས་ཀྱི་ཐོག་ལ་ཏོག་ཙམ་སྐུ་ངལ་ཡོད་པ་དེ་ག་རེད་ལ་སྐྱབས་མགོན་རིན་པོ་ཆེ་གི་ཡིག་ཚང་ནས་ཡ། ག་རེ་ཐོག་ལ་ཡིན་ནའི་ཡང་མཐུན་འགྱུར་རོགས་རམ་གནང་ནས་ད་ད་ལྟ་ང་རང་ཚོ་གནས་སྟངས་ཡག་ཐག་ཆོད་ཅིག་འདུག་བྱུང་བ་རེད། གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་གི་འདི་ཡ་ཆོ་ག་ཕྱག་ལེན་ལས་ཨ་ནི་གཞུང་ལུགས་རང་རྐྱང་ལ་ཡ་བསླབ་པ་སློབ་གཉེར་ཐོག་ལ་ཡ་ཤུགས་རྒྱག་དགོས་ཀྱི་ཡོད་པ་དེ་གསུང་དུས་ཙམ་པ་གང་ཡོད་པ་དེ་སྤུས་དག་པ་དང་ཚད་དང་ལྡན་པ་ཡོང་ཡག་གི་ཐོག་ལ་དེ་བཞེས་པ་ནང་བཞིན་བྱས་ནས། ད་ལྟ་ང་ཚོ་བོད་དང་སྔར་བོད་ང་ཚོ་སྐལ་པ་བཟང་པོ་ཞེ་དྲག་རེད་དེ་བོད་ཆོས་ལྡན་ཞིང་ཁམས་སུ་ཟེར་གྱི་ཡོད་རེད་དེ། སྔོན་མ་བོད་ལ་ཡོད་པའི་དགོན་པ་གྲྭ་ཚང་ཁག་གི་ནང་ལ་བསླབ་པ་སློབ་གཉེར་བྱེད་སྟངས་དང་བཙན་བྱོལ་ལ་ཡོད་པ་ང་ཚོ་ཉུང་ཉུང་ཡོད་རེད་དེ། འདི་ཕལ་ཆེར་ཧ་ལམ་བལྟས་པའི་སྐབས་ལ་སྤུས་དག་པ་རེད། ཞེ་པོ་ཅིག་ཚད་དང་ལྡན་པ་ཡག་པོ་ཅིག་བྱུང་མེད་འགྲོ་བསམ་གྱི་དེ། དེ་ནས་དགོན་པ་གྲྭ་ཚང་ཁག་ལ་ཡང་ཅིག་ག་རེ་ཟེར་བ་རེད། སྔོན་ན་རྒྱུད་གྲྭ་སྟོད་སྨད་ལ་སོགས་པ་ཨ་ནི་ཆོས་ལུགས་ཆོས་བརྒྱུད་གཞན་ལ་ཡང་ཚད་མ་རིག་པ་ཐོག་ལ་ཡང་ཐུགས་སྣང་དགོས་པའི་སྐོར་ལ་འབོད་སྐུལ་གནང་བ་ནང་བཞིན་ཀྱང་ད་ལྟ་ཚང་མས་དེའི་སྐོར་ལ་ཐུགས་འགན་བཞེས་ནས་ཡག་ཐག་ཆོད་བྱས་ནས་འདུག་བྱས་ནས་འགྲོ་བཞིན་པ་རེད། དེ་ཡིན་དུས་ད་ཆོས་ཕྱོགས་དེ་ཡང་ང་དམིགས་བསལ་ཞེ་དྲག་ཅིག་ཞུ་མི་དགོས་ཞུ་གི་ཡིན། དེ་ནས་ད་བོད་ཀྱི་སྐད་ཡིག་ག་ཚོད་ད། ཆོས་དང་རིག་གཞུང་ཚང་མ་ལ་རྒྱུན་དུ་མུ་མཐུད་ནས་ཡག་པོ་ཅིག་གནས་ཐུབ་པ་ལ་བོད་ཀྱི་སྐད་ཡིག་དེ་ཞེ་པོ་ཅིག་གནད་འགག་བརྩི་བ་ཡིན། ད་ཐོག་མར་རྒྱ་གར་ལ་ཞབས་སོར་བཀོད་པ་ནས་བཟུང་ནས་དེའི་ཐོག་ལ་ཡང་ཤེས་ཡོན་གྱི་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེ་ཐུགས་སྣང་ཆེན་པོ་གནང་བའི་བཀའ་དྲིན་ལ་བརྟེན་ནས་60་ཐམ་པའི་ལོ་ལ་མ་སུ་རིའི་སློབ་གྲྭ་ཐོག་མར་བཙུགས་པ་ནས་བཟུང་ད་ལྟ་བར་དུ་ད་བོད་ཆེན་གཉིས་ཀྱིས་གཙོས་པའི་སློབ་གྲྭ་ཆེ་ཆུང་ཁག་60་ཐམ་པ་ནང་ལ་བོད་ཀྱི་སྐད་ཡིག་ཤེས་ཡོན་འདི་ཚོའི་ཐོག་ལ་ཞེ་པོ་ཅིག་ཐུགས་འགན་བཞེས་རེད། དེ་ཚོ་ཚང་མ་ཡང་འཆར་གཞི་དང་ལྡན་པ་ཅིག་གནང་ནས་ཐོག་མར་ཨ་ལས་ཤེས་ཡོན་གྱི་ཚོགས་ཆུང་བཙུགས། དེ་ནས་སློབ་དེབ་ཀྱི་རྩོམ་སྒྲིག་ཚོགས་ཆུང་། དེ་ནས་དགེ་རྒན་འོས་སྦྱོང་བཙུགས་པ་གནང་། དེ་ནས་ད་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ག་རེ་ཟེར་དགོས་རེད། ཞབས་ཕྱི་ཞུ་མཁན་དང་འགན་འཁྱེར་མཁན་ཚང་མ་ལོ་ཨ་ནི་སློབ་གྲྭ་འདི་གའི་ཁག་ནས་ཐོན་པའི་བཀའ་དྲིན་ལ་བརྟེན་ནས་འདུག་སེ་བྱས་ནས་བྱུང་བ་ཅིག་རེད། དེ་ནས་ད་གང་ལྟར་ཤེས་ཡོན་གྱི་ཐོག་ལ་མཐོ་རིམ་གྱི་ད་ལྟ་འདི་རེད། ད་འབྲིང་རིམ་མཐོ་རིམ་གྱི་ཐོག་ལ་ཆ་བཞག་པ་ན་ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་བཙུགས་པ་གནང་བ་རེད། འདི་ཚོ་མ་བཙུགས་གོང་ན་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ལས་སློབ་གྲྭ་མཐོ་སློབ་བཙུགས་པ་ལ་ཨ་ནི་འདི་གའི་དེ་ལ་ཐོག་མར་དགེ་རྒན་གྱི་གྲ་སྒྲིག་དགོས་ཀྱི་ཡོད་ཙང་མ་སུ་རི་ལ་ཡ་ཨ་ནི་གཙུག་ལག་སློབ་དཔོན་གྱི་ཟབ་སྦྱོང་ཁུ་ནུ་བླ་མ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་གཙུག་ལག་སློབ་དཔོན་གྱི་ཟབ་སྦྱོང་གནང་། དེ་དངོས་སུ་བཙུགས་པའི་སྐབས་ལ་ཨ་ནི་དགེ་རྒན་དང་ཚང་མ་ལ་མ་གིར་བཏང་ཆོག་ཆོག་ཟེར་ནས་དེ་འདྲ་ཞིག་གི་ཐུགས་འགན་ཆེན་པོ་བཞེས་པ་གནང་། ད་ག་ནང་བཞིན་བྱས་ནས་ད་ལྟ་ས་རཱ་དང་མ་གིར་སྦེང་ལོར་ལ་ཡོད་པའི་ཏཱ་ལའི་བླ་མ་མཐོ་སློབ་དང་འདི་ཚོ་གི་ཐོག་ལ་ཆ་བཞག་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་ལ་གཞི་བཟུང་གི་ཐོག་ནས་འབྲེལ་ཡོད་སོ་སོ་སོ་ནས་ཐུགས་འགན་བཞེས་ནས་ད་ད་ལྟ་མར་ཤུགས་བསྐྱོན་ནས་ད་ལྟ་ང་རང་ཚོ་ཚང་མ་ལ་མཇལ་རྒྱུ་ཡོད་པ་འདི་འདུག་ཟེར་ནས་རེད། དེ་དང་ཕྱོགས་མཚུངས་ནས་ད་རིག་གཞུང་གི་ཐོག་ལ་ཆ་བཞག་པ་ཡིན་ན་ཐོག་མར་60་རེ་གྲངས་ལ་ལྡི་ལི་དང་དེ་ནས་རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་ཨ་ནི་སྨན་རྩིས་ཁང་དང་ད་ག་ནང་བཞིན་གྱི་བོད་ཀྱི་ཟློས་གར་ཚོགས་པ་ལ་སོགས་པ་འདི་གའི་རིམ་པས་འདུག་ཟེར་ནས་བཙུགས་པ་གནང་ནས་འདི་གའི་ཚང་མ་ལ་ད་ཕུན་སུམ་ཚོགས་པའི་ཡན་ལག་སོགས་པ་བྱས་ནས་ཨ་ནི་ད་དེ་འདྲ་ཞིག་ཡོད་རེད། ད་དེ་ནས་ད་ལྟ་ཁོར་ཡུག་སྐོར་ལ་གསུང་གི་འདུག་ད་དེ་འཛམ་བུ་གླིང་གི་དེ་ནས་ལྷག་པར་དུ་ཨེ་ཤེ་ཡའི་ནང་ལོགས་ལ་ཆུ་ཆེན་དཔེར་ན་གཙང་པོ་དང་འབྲི་ཆུ་དང་ག་ཟེར་བ་ད་སེང་གེ་ཁ་འབབ་དང་འདི་གའི་ཚང་མ་ལོ་དེ་ནས་གང་ལྟར་ཆུ་ཆེན་འདི་གའི་ཚང་མ་ལོ་འབྱུང་ཁུངས་འདི་བོད་ཡིན་པ་རེད། དེ་གས་ཀྱི་ད་རྒྱ་གར་རྒྱ་དཀར་ནག་གིས་གཙོས་པའི་ད་ཝེད་ནམ་དང་ལའོ་སི་དང་ཀེམ་བོ་ཌི་ཡ་དང་དེ་བ་ལ་གཙོས་པའི་ད་གང་ལྟར་རྒྱལ་ཁབ་བཅུ་གྲངས་ཅིག་ནང་ལོགས་ལ་མར་རྒྱུགས་ནས་ཁྱོན་འཛམ་བུ་གླིང་གི་མི་འབོར་བརྒྱ་ཆ་47་ཅིག་ལ་ཆུ་འདི་བོད་ཀྱི་ཆུ་ཆེན་དང་འབྲེལ་བ་ཡོད་པ་ཅིག་ཆགས་ཡོད་དུས་དེ་གས་དེ་ཁོར་ཡུག་དེ་སྲུང་སྐྱོབ་ཀྱི་ཐོག་ལ་ཞེ་པོ་ཅིག་གལ་ཆེན་པོ་ཡིན་པའི་སྐོར་ལ་སྐྱབས་མགོན་རིན་པོ་ཆེ་གིས་ཐུགས་སྣང་ཆེན་པོ་ཅིག་གནང་གི་ཡོད། འདི་ག་རེ་བྱས་ནས་འདི་རེད་ཟེར་ན་ཆུ་འདི་གས་དེ་གལ་ཏེ་དེ་མིན་ད་བོད་ལ་ཅིག་ཤིང་ནགས་ལ་ཆ་བཞག་པ་ཡིན་ནའི་རེད། ད་མགོ་པས་སྐྲ་བཞར་བ་ནང་བཞིན་བྱས་ནས་མེད་པ་བཟོས་ནས་འདུག་བར་ལམ་དུ་ཆགས་ཡོད་རེད། ཨ་ནི་བོད་ཀྱི་ས་ཁུལ་ཁག་ནང་ལོགས་ལ་ཨ་ནི་རྡུལ་ཕྲན་གྱི་དུག་རྫས་སྦས་པའི་བྱས་པའི་རྐྱེན་བྱས་ཀྱི་ཨ་ནི་འདི་གའི་ཉེན་ཁ་ད་ག་ནང་བཞིན་བྱས་ནས་མི་འབོར་མང་པོ་སྤོ་བཤུད་བྱས་པ་དང་གཏེར་ཁ་སྔོག་འདོན་བྱས་པ་དང་དེ་འདྲ་གི་རྐྱེན་བྱས་པའི་རྐྱེན་ནས་ཨ་ནི་གལ་ཏེ་ཆུ་འདི་གའི་དེ་ཐུག་ས་འདི་གངས་དང་འཁྱགས་རོམ་འདི་གའི་དེ་ཡིན་པ་རེད། འདི་གའི་གི་དེ་ཡ་སྐྱོན་བྱུང་བ་ཡིན་ན་འཛམ་བུ་གླིང་ས་འདི་གའི་ཅིག་རྒྱལ་ཁབ་འདི་གའི་མང་པོ་འདི་ནང་ལོགས་ལ་གནམ་གཤིས་ཀྱི་ཚ་གྲང་མི་སྙོམས་པ་དང་ ཨ་ནི་ཆུ་ཆེན་ཆུ་ཆད་པ་དང་བྱས་ནས་ཆུ་དཀོན་པོ་ད་ག་ནང་བཞིན་བྱས་ནས་མུ་གེ་ཡ་འདི་རྐྱེན་བྱས་ནས་ཨ་ནི་མི་མང་པོ་ལ་སྲོག་སྐྱོན་དང་ཨ་ནི་སྤུ་གུ་སྐྱེས་པ་འདི་གའི་ཚང་མ་ལ་དབང་པོ་སྐྱོན་ཅན་ཟེར་བའི་འདི་འདྲ་ཡོང་ཡ་དང་ཨ་ནི་ལུང་པ་ལ་ཐན་པ་ཐེབས་ཡ་དང་གནམ་གཤིས་ཀྱི་ཚ་གྲང་མ་སྙོམས་པ་དང་ཆར་ཆུ་དུས་ཐོག་མ་བབས་བྱས་དེ་འདྲས་ཀྱི་རྐྱེན་ཡོད་དང་དེ་འདྲས་ཀྱི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གིས་ཐུགས་སྣང་གནང་བྱས་ནས་གང་ལྟར་ཁྱོན་ཁོར་ཡུག་སྲུང་སྐྱོབ་དེ་འདི་གི་ཐོག་ལ་སྐྱབས་མགོན་རིན་པོ་ཆེ་ཞེ་པོ་ཅིག་ཐུགས་གཟབ་ཆེན་པོ་ཞིག་གནང་ནས་འདུག་སེ་འབད་བརྩོན་གནང་ཡོད། ལགས་སོ། སྐུ་ངོ་བློ་བཟང་སྦྱིན་པ་ལགས་ཐུགས་རྗེ་གནང་། ད་དེ་ནས་ང་ཚོ་ད་ཐུགས་བསྐྱེད་དམ་བཅའ་བཞི་པ་འདི་སྐོར་ལ་ཡ་ད་ལྟ་གསུང་བཤད་མ་གནང་སྔོན་དེ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་འདིའི་ཐོག་ལ་ཡ་བཀའ་སློབ་གནང་བའི་གི་བརྙན་པར་དུམ་བུ་ཅིག་འདུག་སེ་སྟོན་གནང་གི་འདི་ཅིག་གཟིགས་རོགས་གནང་ཞེས་ཞུ་གི་ཡིན། ངས་ཡང་འདིར་ལས་འགན་བཞི་པ་འདི་རྒྱ་གར་ནང་ལ་གནའ་རབས་ཀྱི་རིག་གནས་འདི་བསྐྱར་གསོ་བྱེད་ཡ་ཅིག་ངས་འདི་འབད་རྩོལ་བྱེད་ཀྱི་ཡོད། རྒྱ་གར་གྱི་ལུང་པ་འདི་དེང་དུས་ཀྱི་ཤེས་ཡོན་དང་གནའ་རབས་ཀྱི་རིག་གཞུང་གཅིག་ཏུ་སྦྲེལ་ཐུབ་མཁན་ཞིག་རྒྱ་གར་གཅིག་པོ་མ་གཏོགས་མི་འདུག་བ། སྔ་མོ་ཡིན་ན་མཧཱ་ཏྨ་གྷན་དྷིས་རྒྱ་གར་གྱི་ལོ་སྟོང་ཕྲག་ལྷག་གི་རིང་གི་འཚེ་བ་མེད་པ་ཟེར་ཡག་གི་ལྟ་སྤྱོད་འདི་མཧཱ་ཏྨ་གྷན་དྷིས་ཕྱག་ལེན་བཀལ་ནས་འདུག་ཟེར་ན། ད་འཛམ་བུ་གླིང་འདི་སྒང་ལ་འཚེ་བ་མེད་པའི་ལྟ་སྤྱོད་ཅིག་འཛམ་བུ་གླིང་འདི་སྒང་ལ་ག་ཚོད་བོད་ཀྱི་མིག་སྟོན་གནང་འདུག་བ། ཨ་ནི་ནེལ་སན་མན་ཌེ་ལ་བཟོ་རོ། ཨ་ནི་བི་ཤོབ་ཏུ་ཏུ་ཟེར་རོ། ཨ་ནི་ཨ་མི་རི་ཀའི་ནང་ལ་མཱ་ཏིན་ལུ་ཐར་ཀིང་བཟོ་རོ། ཁ་ཞེ་གཉིས་མེད་ཀྱི་མཧཱ་ཏྨ་གྷན་དྷི་གི་འཚེ་བ་མེད་པའི་ལྟ་སྤྱོད་ལ་ཡ་རྦད་དེ་ཡིད་ཆེས་བྱས་འདུག་ཕི་གོ་ད། གང་ལྟར་དངོས་གནས་དྲང་གནས་ཀྱི་ད་མཧཱ་ཏྨ་གྷན་དྷི་གི་དངོས་གནས་ཅིག་གི་འཚེ་བ་མེད་པའི་ལྟ་སྤྱོད་ལོ་སྟོང་ཕྲག་རིང་གི་རྒྱ་གར་གྱི་ད་ལྟ་གྲུབ་འདི་ཁོང་གིས་ད་དངོས་སུ་ལག་ལེན་བཀལ་ནས་འཛམ་བུ་གླིང་འདི་སྒང་ལ་ཡ་ཨ་ནི་non-violence ཟེར་འདི་ཅིག་གི་མིག་སྟོན་ཧ་ལས་པ་ཞིག་གནང་འདུག་ག་བྱས་ཙང་ཀ་ད་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། རྒྱ་གར་གྱི་ད་སེམས་ཁམས་རིག་པ་དང་འབྲེལ་ནས་ཨ་ནི་བྱམས་བརྩེ། ཀ་རུ་ཎ་ཀ་རུ་ཎ་ཟེར་ཡ་ད་དེ་ཨ་ནི་རྒྱ་གར་གྱི་ཤེས་ཡོན་གྱི་ནང་ལ་དེ་འབྲེལ་ཐུབ་པ་བྱུང་ན་ཡག་པོ་འདུག་ང་དེ་ངས་ཡང་ད་ལས་འགན་བཞི་པ་རུ་ཅི་རེད་ད་རེ་ཁྱེད་ས་ཅི་རྒྱ་གར་དུ་ག་ས་ག་ལ་ངས་དེ་བཤད་བསྡད་ཀྱི་ཡོད། ཨ་ནི་གནའ་རབས་ཀྱི་སེམས་ཁམས་རིག་པའི་ཤེས་ཡོན་འདི་དང་དེང་སང་གི་ཨ་ནི་དུས་རབས་གསར་པའི་རིག་གཞུང་ཤེས་ཡོན་ནུབ་ཕྱོགས་ནས་དར་གཉིས་པོ་འདི་ཟུང་དུ་འབྲེལ་ཐུབ་ན་ཡག་པོ་ཡོང་གི་འདུག་དེ་ནུབ་ཕྱོགས་རྒྱལ་ཁབ་དེ་modern education རྐྱང་རྐྱང་སྒང་ལ་ཕྱིན་པ་དེ་ཚོ་གྲས་དེ་སེམས་ལ་ཞི་བདེ་སྐྱེ་མི་འདུག་ག་ཆ་དེ་འདྲ་ཡིན་དུས་ད་ངས་ལ་རྒྱ་གར་ནང་ལོགས་ལ་ད་དེ་ང་ཚོ་བསྐྱར་གསོ་བྱས་བྱས་ཨ་ནི་གནའ་རབས་ཀྱི་ཤེས་ཡོན་འདི་གིས་སེམས་ཀྱི་ཞི་བདེ་བཟོ་གི་ཡོད་རེད། སེམས་ཀྱི་འཕྲོད་བསྟེན་རེད། ཨ་ནི་དེང་སང་གི་ཤེས་ཡོན་འདི་གིས་དངོས་པོ་ཡར་རྒྱས་བྱས་ནས་ལུས་པོའི་འཕྲོད་བསྟེན་ཆགས་ཀྱི་ཡོད་རེད། འོ་ད་འདི་རྒྱ་གར་གྱི་བྱེད་ཐུབ་ཡག་ཅིག་རེད་ཤག་རེད་ཤག་དེ་ངས་ད་དེ་ཡང་ན་ཁྱེད་རང་ཚོ་རྒྱ་གར་ཁ་ཤས་དེ་བ་ཡོད་འགྲོ། ཨ་ནི་གང་ལྟར་དེ་དྲ་རྒྱ་བརྒྱུད་ནས་ད་རྒྱ་གར་གྲོགས་པོ་མང་པོས་དེ་མཐོང་གི་རེད། བྱས་ཙང་ཀ་ངས་ད་མི་ཚེ་མཇུག་རུ་གུ་རུ་སླེབས་ཀྱི་ཡོད་རེད་ཟེར། ད་ངའི་ལས་འགན་རུ་བཞི་པ་དེ་རྒྱ་གར་ལ་ཡང་གནའ་རབས་ཀྱི་རིག་གཞུང་དེ་བསྐྱར་གསོ་བྱས་བྱས་དེའི་ཆོས་དང་མ་འབྲེལ་རེད། ཨ་ནི་ཨེ་ཀ་ཌེ་མིག་རང་བྱས་བྱས་འདུག་བསྐྱར་གསོ་བྱས་ཅིག་འོ་ད་འདི་དེ་རིང་ཆོས་གྲོགས་ཚོ་ལ་ཡ་ངས་ད་ལས་འགན་བཞི་འདི་ངས་ཁྱེད་རང་ཚོ་འདུག་སེ་ལབ་སྙིང་འདོད་བྱུང་། འོ་ད་འདི་ཁྱེད་རང་ཚོས་དགོངས་པ་བཅངས་བྱས་ངས་ཆོས་གྲོགས་ཡིན་པའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་འོ་ད་འདི་ཁྱེད་རང་ཚོ་སེམས་ལ་བཅངས་ནས་ཅིག་གནང་ཐུབ་པ་ཅིག་གནང་ཤོག་ཨ། ལགས་སོ། ད་འདི་ནས་ང་ཚོ་ད་ལྟ་སྐུའི་མཛད་ཁུར་བཞི་པ་འདི་སྐོར་ལ་ཡ་ད་ལྟ་འདུག་སེ་བརྙན་པར་འདི་གཟིགས་པ་ནང་བཞིན་རེད། ད་འདིའི་ཐོག་ལ་ཡ་ད་ལྟ་ལྡི་ལི་བོད་ཁང་གི་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱིས་འདིའི་ཐོག་ལ་ཡ་ད་འདི་གི་གལ་གནད་དང་ད་ག་ནང་བཞིན་འདི་གི་ད་ཤུགས་རྐྱེན་དུ་མ་སོང་ན་ག་འདྲས་ཅིག་ཡོང་གི་ཡོད་པ་འདིའི་ཐོག་ལ་ཡ་ཅིག་སྐར་མ་6ནང་བསྡུས་པའི་ཐོག་ནས་གསུང་རོགས་གནང་། དགེ་བཤེས་རྡོ་རྗེ་དགྲ་འདུལ་ལགས། ད་ལན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་དྲིན་རྗེས་དྲན་སྲུང་བརྩི་ཡོད་ཆེད་དུ། རྡ་རམ་ས་ལ་རྟེན་གཞི་གནང་པའི་བོད་མིའི་སྒྲིག་འཛུགས་ཚོགས་པ་ཐོག་ནས་ད་ད་ལན་འདུག་བྱས་ནས་སྤེལ་གནང་གི་ཡོད་རེད། ད་ལན་དེ་ཕལ་ཆེར་འདུག་སེ་ཐེངས་མ་དང་པོ་ཆགས་ཡོད་ས་རེད། དེ་ལ་ནི་གསན་གཟིགས་གནང་མཁན་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ད་ལྟ་ངས་ཞུ་དགོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དེ་ཐུགས་འགན་བཞི་པ་དེ། ཐུགས་འགན་བཞི་པ་དེ་ཕལ་ཆེར་ཐུགས་འགན་གོང་མ་གསུམ་ལ་ལྟོས་ཏེ་གསར་པ་རུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདུག་བྱས་ནས་དགོངས་པ་བཞེས་པ་ཡིན་ན་ད་འདི་ཆགས་བསྡད་ཀྱི་འདུག་ཨ། དེ་དེང་དུས་ཀྱི་ཤེས་ཡོན་འདི་ཞེ་པོ་ཅིག་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་གནའ་བོའི་ཤེས་ཡོན་ལྷག་པར་དུ་རྒྱ་གར་དར་བསྡད་པའི་གི་གནའ་བོའི་གི་རིག་གནས། འོ་ད་འདིའི་ཚོགས་ལ་ཕྱུག་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་དེ་གཉིས་བར་ཟུང་འབྲེལ་ཅིག་བྱས་ཏེ་དེ་བྱེད་མ་ཐུབ་པ་བྱས་ནས་ཨ་ནི་འདུག་ལྷག་བྱས། ད་འདིའི་ཐོག་ལ་དངོས་གནས་རང་ཅིག་མི་ད་འཛམ་བུ་གླིང་གི་ད་ག་ནས་ངོས་འཛིན་ཡོད་པ་ཅིག་དང་། འོ་དེ་འདྲའི་ཅིག་གི་ཐོག་ནས་མ་གཏོགས་ཅིག་མཉམ་འབྲེལ་བྱས་བསྡད་ཡ་དེ་ཏོག་ཙམ་ཁག་པོ་ཡིན་བསྡད་པ་ཅིག་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་འདིའི་ཐོག་ལ་དགོངས་པ་ཅིག་བཞེས་འདུག་དགོངས་པ་དེ་ཞེ་པོ་ཅིག་གི་ཚད་མཐོ་པོ་ཅིག་ད་ག་རེ་ཟེར་དུས་མི་ཚོས་དེང་དུས་ཀྱི་ཤེས་ཡོན་སྒང་ལ་ཤུགས་ཆེན་པོ་ཞེ་པོ་ཐེབས་བསྡད་མཁན་འདི་གིས་དེང་དུས་ཤེས་ཡོན་དེ་དེང་དུས་ཤེས་ཡོན་རང་རེད་ཟེར། ཨིན་ཇི་སྐད་ལ་བྱས་པ་དང་ཨོབ་ཇེག་ཊིབ། དེང་དུས་ཤེས་ཡོན་རང་རེད། འདིའི་ཐོག་ལ་ཨ་ནི་ང་ཚོས་སེམས་པ་བཟང་པོ་ཟེར་ཡ་འདི་སྐད་ཆ་འདི་འབྲེལ་བ་ཞེ་དྲག་ཡོད་མ་རེད། ད་ཡང་སྐད་ཆ་སེམས་པ་བཟང་པོ་བྱས་དང་ཚོད་ལོགས་ཀ་ཡིན་པའི་བཟོ་འདྲ་ཞིག་འོ་དེ་འདྲའི་ཅིག་གིས་ད་ང་ཚོ་མ་སེམས་དེ་ཟླ་བ་དང་ཉི་མ་ནང་བཞིན་དེ་འདྲའི་ལྟ་བསྡད་ཡ་དེ། འོ་དེ་འདྲའི་ཡོང་བསྡད་ཡ་དེ་ལ་ད་ད་ལྟ་ཨལ་བར་ཨའིན་སི་ཊའིན། ཨའིན་སི་ཊའིན་གྱིས་དེ་གཉིས་བར་ཟུང་འབྲེལ་དགོས་ཀྱི་ཡོད་པ་ཅིག་བཀའ་གནང་གི་འདུག་ཨ། ད་དེ་ནས་དེ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་སྤྱིའི་ཐོག་ནས་བྱས་པ་ཡིན་ན་2015འི་ལོ་ལ། 2015འི་སྤྱི་ཟླ་9་པའི་ནང་ལ་ཚོགས་འདུ་རྒྱས་འཛོམས་ཚུགས་བྱས། ཚོགས་ཆེན་ཆེན་མོ་ཞིག་ཚུགས་གནང་བྱས། འདིའི་སྐབས་ལ་ཨ་ནི་17 Sustainable Development Goals ལབ་ཅིག་SDG། འོ་དེ་འདྲའི་ཞིག་གཏན་འབེབས་གནང་འདུག་ཨ། གཏན་འབེབས་གནང་བྱས་འདིའི་ནང་ལོགས་ལ་འདུག་གཟིགས་པ་ཡིན་ན་ད་གང་ལྟར་ཡིན་ང་རང་ཚོ་གི་ཤེས་ཡོན་འཛམ་བུ་གླིང་ནང་ལ་ཤེས་ཡོན་ག་ཚོད་ཡོད་པ་ཚང་མ་ལོ་གང་ལྟར་ཡིན་འགྲོ་བ་མི་གི་བདེ་སྡུག་ལ་ཕན་པ་ཞིག་དགོས་རེད། འོ་དེ་འདྲའི་ཅིག་ལ་བད་ཁོ་རང་བདེ་སྡུག་དང་འབྲེལ་བ་ཡོད་དེ་ག་ཅིག་དགོས་རེད། འོ་དེའི་བད་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་ལ་འདུག་གཟིགས་པ་ཡིན་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་ཡ་དེ། དངོས་གནས་རང་དགོངས་པ་རླབས་ཆེན་པོ་ཞེ་པོ་ཅིག་དང་དེང་དུས་ཀྱི་དགོངས་པ་དང་མཐུན་པ། འོ་ད་ཅིག་གང་ལྟར་ཡིན་ཤེས་ཡོན་ཟེར་དུས་ཙམ་དགོས་དོན་དེ་ག་རེ་རེད། དགོས་དོན་གཙོ་བོ་དེ་ཨ་ནི་ཡ་ག་ཅིག་གང་ལྟར་འགྲོ་བ་མི་གི་བདེ་སྡུག་དང་འབྲེལ་བ་ཡོད་དེ་ག་ཅིག་འོ་དེ་འདྲ་ཅིག་འབྲེལ་བ་ཡོད་དེ་ག་ཅིག་བཟོ་དགོས་རེད་ཟེར་ནས་འོ་དེ་འདྲ་བཀའ་གནང་ཡ། ད་དེ་ལ་བྱས་ཡོང་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་འདི་བཀའ་གནང་གི་འདུག་ཨ། ཅིག་དེང་དུས་ཀྱི་ཤེས་ཡོན་འདི་གི་ཆ་ནས་བྱེད་ཀྱི་ཡིན་ན་ཨ་ནི་དངོས་པོའི་ད་གང་ལྟར་ཡིན་ཅིག་ག་ཚོད་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས་ཡོད་པ་ཅིག་དང་། ཨ་ནི་གནའ་བོའི་ལྷག་པར་དུ་རྒྱ་གར་གྱི་གནའ་བོའི་ཤེས་ཡོན་ཐོག་ནས་བྱས་པ་ཡིན་ན་ཨ་ནི་ཅིག་སེམས་ཀྱི་བདེ་འཇགས་དང་ཨ་ནི་སེམས་ཀྱི་བདེ་སྡུག་རེད། དེ་ག་ནི་སེམས་ཀྱི་འཕྲོད་བསྟེན་དེ་འདྲ་ཡོང་གི་རེད། ད་འདི་ཏོག་ཙམ་ཞིབ་ཏོག་ཙམ་མར་སྤྲོས་པ་ཡིན་ན། ཏོག་ཙམ་སྤྲོས་པ་འདི་རེད་ཤག་ད་ང་ཚོས་གང་ལྟར་ཡིན་ཅིག་གང་ལྟར་དེང་དུས་སློབ་སྦྱོང་བྱེད་ཀྱི་ནས་འདྲ། གནའ་བོའི་རྒྱ་གར་གནའ་བོའི་གི་རིག་གཞུང་དུ་སློབ་སྦྱོང་གནང་པ་ཡིན་ནས་འདྲ། གང་ལྟར་ཡིན་ང་རང་ཚོ་གི་བདེ་སྡུག་དང་འབྲེལ་བ་ཡོད་དུས་ཆགས་བསྡད་ཀྱི་ཡོད་རེད། ཨོ་དེ་བྱེད་དུས་ཙམ་པ་ལ་ད་བདེ་སྡུག་ཟེར་དེ་ང་རང་ཚོ་སེམས་དང་འབྲེལ་བ་ཡོད་དུས་ཆགས་བསྡད་ཀྱི་འདུག་ཨ། ད་སེམས་དང་འབྲེལ་བ་ཆགས་དུས་སེམས་དེ་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཨ་ནི་བདེ་སྡུག་འདྲེན་བསྡད་ཡ་ཅིག་ད་སེམས་ཀྱི་བསམ་བློ་བཏང་སྟངས་དེ་ཕྱུག་པོ་ཞེ་པོ་ཅིག་མ་བྱུང་ན་ཨ་ནི་ཅིག་གང་ལྟར་ཡིན་ཅིག་བདེ་བ་ང་རང་ཚོ་གི་ཅིག་འདོད་བསྡད་ཀྱི་བདེ་བ་དེ་མ་བྱུང་བ་ཅིག་དང་ཨ་ནི་སྡུག་བསྔལ་དེ་རྦད་དེ་འཕེལ་འགྲོ་ཡ་ཅིག་ད་སེམས་ཀྱི་བསམ་བློ་བཏང་སྟངས་ཕྱུག་པོ་ཞེ་པོ་ཅིག་དགོས་ཡ་ཅིག་དང་ཨ་ནི་སེམས་ཀྱི་རང་བཞིན་ཡག་པོ་ཞེ་པོ་ཤེས་དགོས་ཡ་ཅིག་གཉིས་རེད་ཤག་ད་དེ་སུས་དེ་ག་ནས་སེམས་ཀྱི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་རེད་འདུག་སེམས་ཀྱི་ལས་ཀ་བྱེད་སྟངས་དེ་བྱེད་དུས་ཙམ་སེམས་ཀྱིས་གང་མཐོང་ཡ་གི་ཡུལ་གཅིག་བྱས། སེམས་ཁོ་རང་དེ་མཐོང་བྱེད་ཀྱི་ཨ་ནི་སེམས་དེ་གཅིག་བྱས། ཤེས་པ་དེ་གཅིག་བྱས། ད་ཡུལ་དང་ཡུལ་ཅན་གཉིས་ཆགས་བསྡད་ཀྱི་འདུག་ད་ཡུལ་དེ་གི་རྣམ་གཞག་དེ་སྤུས་དག་པོ་ཞེ་པོ་ཅིག་ཤེས་པ་ཡིན་ན། ཡུལ་གྱི་རྣམ་གཞག་དེ་སྤུས་དག་པོ་ཞེ་པོ་ཅིག་ཤེས་པ་ཡིན་ན། ཨ་རེ་ད་ངས་མཐོང་བསྡད་དེ་དེ་ངས་དེ་འདྲས་མཐོང་པ་རེད་མ་དེ་རང་རེད་མེད་དོ། དངོས་གནས་ཚུལ་ལོགས་ཀ་རེད་འདུག་ཨ་ཟེར་ཅིག་དེ་འདྲས་མཐོང་དུས་འདི་གི་ཡང་སེམས་ནང་དཔེ་བདེ་སྡུག་ཡོང་བསྡད་ཅིག་ད་འདི་ཡུལ་གྱི་རྣམ་གཞག་དེ་དང་སྦྲགས་བྱས་ཨ་ནི་ལྟ་གྲུབ་དེ། ད་ཕི་ལོ་སོ་ཕི་ཟེར་གི་རེད་བ། ལྟ་གྲུབ་དེ། ཨོ་ད་ལྟ་གྲུབ་དེ་ལྷག་པར་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ནང་བྱས་པ་ནི་ཞེ་པོ་ཅིག་གི་ཚད་མཐོ་པོ་ཅིག་གསུངས་ཡོད་རེད། ཨོ་འདི་ལྟ་གྲུབ་དེ་གཅིག་བྱས། ད་དེ་ནས་ད་ང་ཚོ་དཔེར་ན་ཡུལ་དངོས་པོའི་གནས་ཚུལ་དེ་ཡག་པོ་ཞིག་ཤེས་པ་ཡིན་ནའི། དཔེར་ན་མེ་ཏོག་འདྲ་སྙིང་རྗེ་པོ་ཞེ་པོ་ཅིག་མཐོང་བ་ཡུལ་དེ་སྙིང་རྗེ་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་སེམས་དེ་མ་སྐྱིད་པ་ཞེ་པོ་ཅིག་ཡོད་པ་ཡིན་ན་ཨ་ནི་ཡུལ་སྙིང་རྗེ་མོ་དེ་བདེ་སྡུག་ལོངས་སྤྱོད་མ་བདེ་བ་ལོངས་སྤྱོད་མ་ཐུབ་ཡ་ཅིག་ད་དེ་ལ་ཡང་སེམས་ཁོ་རང་གི་ཁྱད་ཆོས་ཅིག་ཡང་གཅིག་འདུག་ཨ། ཡུལ་གྱི་གནས་ཚུལ་གཅིག་འདི་ལྟ་གྲུབ་དེ་བྱས། ད་སེམས་ཀྱི་ཁྱད་ཆོས་གཅིག་དེ་ལ་ཨ་ནི་ཅིག་ག་ཚོད་ཤེས་པའི་རྣམ་གཞག་འདུག་བློ་རིག་གི་རྣམ་གཞག་ཨོ་དེ་གཉིས་ཡག་པོ་ཞེ་པོ་ཅིག་ཤེས་དགོས་གལ་ཆེ། ད་འདི་གཉིས་གཉིས་ཀ་ལོ་ང་ཚོས་ད་ལྟ་འདུག་བཞིན་འཛམ་བུ་གླིང་ལ་མར་བལྟས་པ་ཡིན་ནའི་དེ་སྤྱིར་བཏང་ཅིག་རྒྱལ་ཁབ་ག་བ་ག་ས་ད་གང་ལྟར་ཡིན་རིག་གཞུང་ག་བ་ག་ས་ན་རིག་གཞུང་གང་སའི་ཐོག་ལ་དེ་འདྲ་ཞིག་ཡོད་རེད། ད་གང་ལྟར་ཡིན་ཅིག་ལྟ་གྲུབ་དང་ཤེས་པའི་བློ་ཡི་རྣམ་གཞག་དེ་འདྲ་བཤད་པ་དེ་ཡོད་རེད་དེ། ཡིན་ན་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ནང་མར་གསུངས་བཞག་ད་ཧ་ལས་པའི་སྐྲག་སུ་འཕེར་བ་ཅིག་དང་སྤུས་དག་པོ་ཞེ་པོ་ཡོད་བསྡད་པ་ཅིག་ད་དེ་ཅིག་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་ལ་རྒྱ་གར་གྱི་འདི་རེད། ཁྱད་ནོར་རེད། འཛམ་བུ་གླིང་གི་ཁྱད་ནོར་རེད། དེ་ཡིན་པ་ཡིན་ཙང་ད་དེ་བས་ཁོ་རང་ནས་འདི་ཡག་པོ་ཅིག་ཤེས་པ་ཡིན་ན་མི་གི་ཅིག་ཁ་སོ་ཅིག་བདེ་འཇགས་བདེ་སྐྱིད་ཡོང་ཡ་ལ་ ཨ་ནི་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་པ་ཙང་འདི་སློབ་སྦྱོང་བྱས་དེ་ཆོས་ལུགས་ཅིག་གི་ནང་པའི་གི་ཆོས་ལུགས་ཡིན་པའི་བཟོ་སློབ་སྦྱོང་མ་ཡིན་པར་ཨ་ནི་ཅིག་གང་ལྟར་གི་ཤེས་ཡོན་རང་གི་རང་བཞིན་ཅིག་ངོས་འཛིན་བྱས་བྱས་དཔེ་ལྟར་ནུབ་ཕྱོགས་ཀྱི་ལྟ་གྲུབ་སློབ་སྦྱོང་བྱས་པ་ནས་ག་རེ་ཡིན་པ་ནས་ཤེས་ཡོན་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་མ་གཏོགས་ཆོས་ལུགས་ཅིག་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་འདི་ནང་བཞིན་བྱས་ན་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ནས་མར་བརྒྱུད་བསྡད་པའི་གི་ད་སེམས་ཁམས་རིག་པ། འོ་དེ་ག་ནང་བཞིན་ཨ་ནི་འདི་ད་ལྟ་ལྟ་གྲུབ་ཀྱི་ཆ་ནས་བྱེད་ཀྱི་ཡིན་ན། འདི་ནང་པའི་ལྟ་གྲུབ་ཚད་མཐོ། འོ་དེའི་རིགས་དེ་ཚང་མ་ལོ་ག་ནས་ཤེས་ཡོན་གྱི་སློབ་སྦྱོང་རང་བྱས་བྱས། འོ་འདི་ད་དེང་དུས་ཀྱི་ཤེས་ཡོན་གྱི་སྡིངས་ཆའི་སྒང་ལ་ཕར་སླེབས་ཐུབ་པ་བྱེད་དགོས་འདུག་ད་དེ་ཞེ་པོ་ཅིག་གི་དཔེ་རླབས་ཆེན་རེད་ཤག་དགོངས་པ་རླབས་ཆེན་རེད་ཤག་འོ་དེ་འདྲས་བྱས་བྱས་ད་འདི་ཏོག་ཙམ་བྱུང་རོགས་བྱས་པ་ཡིན་ན་ཨ་ནི་འདི་ནང་ལོགས་ཨ་ལས་དང་པོ་ཏོག་ཙམ་སློབ་སྦྱོང་ཅིག་བྱས་ནས། འདི་གི་བྲོ་བ་རེ་ཞིག་ཁ་བྱས། ཨ་ནི་དེང་དུས་ཀྱི་སློབ་གཉེར་ཁང་གཙུག་ལག་སློབ་གཉེར་ཁང་འདི་ཚོའི་ནང་ཏོག་ཙམ་མར་འདི་ག་ཚོད་རེད། ཐད་ཐུབ་པ་ཡིན་ན་ངོ་སྤྲོད་རེ་བྱུང་པ་ཡིན་ན་ད་དངོས་གནས་རང་འདི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འདིའི་ཐོག་ནས་འཛམ་བུ་གླིང་འདི་ག་ཚོད་ལེགས་སྐྱེས་ཆེན་པོ་ཞེ་པོ་ཆགས་འགྲོ་ས་རེད། འོ་ད་འདི་དཔེ་ཁོ་ན་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ལགས་འོང་། ཐུགས་རྗེ་གནང་། ལགས་སོ། དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཐུགས་རྗེ་གནང་། རྣམ་པ་ཚང་མ་ལ་ཡ་ཐུགས་རྗེ་གནང་། ད་ད་ལྟ་ང་ཚོ་གསུང་བཤད་ཀྱི་ལས་རིམ་འདི་འདུག་སེ་གྲུབ་པ་ཡིན། ད་ད་ལྟའི་ཆ་ལ་ཡ་ད་ལྟ་དྲ་ཐོག་ནས་དམིགས་བསལ་དྲི་བ་གང་ཡང་བྱུང་མ་སོང་། ཡིན་པ་ཡིན་ནའི་ད་ངས་རྣམ་པ་ཚོ་བཞི་ཀ་ལ་ཡ་གཅིག་གྱུར་གྱི་ད་འདི་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་གོང་དུ་རྣམ་པ་ཚོ་རེ་རེའི་ངོས་ནས་ད་ཐུགས་བསྐྱེད་དམ་བཅའ་རེ་རེའི་ཐོག་ལ་ཡ་འདུག་སེ་གསུང་བཤད་གནང་བ་རེད། འདི་གི་གལ་གནད་དང་འདི་གི་ད་ཤུགས་རྐྱེན་ག་འདྲས་ཡོང་གི་ཡོད་མེད་འདི་ཐོག་ལ་ཡ་འདུག་སེ་གསུངས་གནང་བ་རེད། ད་ཡིན་པ་ཡིན་ནའི་ད་ང་ཚོ་ད་དད་ལྡན་མང་ཚོགས་ཀྱི་ངོས་ནས་ད་ཐུགས་བསྐྱེད་དམ་བཅའ་བཞི་པོ་འདི་ཅིག་གི་ཉམས་སུ་ལེན་ཕྱོགས་རེད། འདིའི་ཐོག་ལ་ཡ་ཅིག་འགན་འཁུར་བླང་དགོས་ཡ་འདི་ག་འདྲས་བྱས་ནས་ཅིག་བླང་དགོས་ཀྱི་རེད། འདི་འགན་འཁུར་བཞེས་དགོས་ཡ་འདི་གལ་ཆེན་པོ་ག་ཚོད་ཆགས་ཀྱི་རེད། འདིའི་ཐོག་ལ་ཡ་རྣམ་པ་ཚོས་རེ་རེ་ནས་ངོས་ནས་འདུག་སེ་སྐར་མ་གཉིས་གཉིས་ནང་བསྡུས་ཐོག་ནས་ལན་སྐྱོན་རོགས་གནང་། ཐོག་མ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་གསུང་རོགས་གནང་། ད་ངས་དང་པོ་དེ་ཞུ་དགོས་ཟིན་ཚོ་གཞན་དག་ཚོ་གསུང་གནང་དང་། ཡིན་གཅིག་མིན་གཅིག་གོ་རིམ་དེ་ཏག་ཏག་བསྡད་དགོས། ད་མ་གཞི་ངས་ཞུ་ཆོག་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ད་ནང་དེ་ཐུགས་བསྐྱེད་དམ་བཅའ་དང་པོ་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལོགས་ལ་ཡ་ཤེས་ཡོན་གྱི་ལྟེ་གནས་དང་ཨ་ནི་ཚོགས་པ་མང་པོ་ཅིག་གི་ཐོག་ནས་ཤུགས་རྐྱེན་ཞེ་པོ་ཐེབས། དཔེར་ན་སེམས་དང་སྲོག་གི་ཚོགས་པ་ཆ་བཞག་པ་ཡིན་ན་སེམས་དང་སྲོག་གི་ཚོགས་པའི་ཐོག་ནས་ཚན་རིག་དང་ནང་ཆོས་ཀྱི་ལྟ་གྲུབ་ཀྱི་བགྲོ་གླེང་བྱས། ལྷག་པར་དུ་སེམས་ཁམས་རིག་པ་ལ་བརྟེན་པའི་བགྲོ་གླེང་ཤུགས་ཆེན་པོ་བྱས་པའི་རྐྱེན་གྱིས། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་ནཱ་ལེནྡྲའི་བཞེད་གཞུང་ནང་ལ་ཡོད་པའི་ཐུན་མོང་མ་ཡིན་པའི་སེམས་ཁམས་རིག་པའི་གི་ཁྱད་ཆོས་གཅིག་ལ་ཡ། སེམས་ཀྱི་རྣམ་གཞག་བཤད་པ་ཙམ་དུ་མ་ཟད་པའི་སེམས་ཀྱི་རྣམ་གཞག་རྩ་བ་ལ་བཞག་པའི་ཐོག་ནས་བློ་སྦྱང་ཡས་ཀྱི་ཐབས་ཤེས་མང་པོ་ཅིག་གང་ལྟར་ང་རང་ཚོ་སྒོམ་ལབ་ན་མ་ནས་གང་ལྟར་བློ་སྦྱང་ཡས་ཀྱི་ཐབས་ཤེས་མང་པོ་ཅིག་ཡོད་པ་ཅིག་བཀའ་གནང་པ་ཡིན་ཙང་། བློ་སྦྱང་ཡས་ཀྱི་ཐབས་ཤེས་དེའི་ཐོག་ནས་ཨ་ནི་སེམས་ཀྱི་དཀའ་ངལ་སེལ་ཡས་ཙམ་དུ་མ་ཟད་པའི་སེམས་ཀྱི་སྡུག་བསྔལ་སེལ་ཡས་ཙམ་དུ་མ་ཟད་པའི་ཡང་བཟང་པོའི་ཡོན་ཏན་འདི་གའི་དེ་ཡང་སྤེལ་ཡས་ཀྱི་ཐབས་ཤེས་ཡོད་པ་དེ་ཤུགས་ཆེན་པོ་བཀའ་གནང་པ་ཡིན་ཙང་། ད་ལྟའི་དུས་ཚོད་ལ་ཡང་ད་ལྟ་དྲན་པ་ཉེར་བཞག་གི་སྒོམ་རེད། བྱམས་སྙིང་རྗེའི་སྒོམ་དེ་གའི་དེ་ད་ག་ཚ་ཁྱབ་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཆོས་དད་དང་ཆོས་ལུགས་ཀྱི་ལྟ་བ་ལ་དམིགས་བསལ་མ་འབྲེལ་བའི་ཐོག་ནས་ཁྱབ་སྤེལ་གནང་དགོས་རེད་ཟེར་བྱས་ཁྱབ་སྤེལ་བྱེད་དགོས་རེད་ཟེར་བཀའ་གནང་པ་ནང་བཞིན་གྱི་གང་ལྟར་འཕྲོད་བསྟེན་གྱི་སྡེ་ཚན་རེད། ཤེས་ཡོན་གྱི་སྡེ་ཚན་རེད། དེ་ནས་ལྷག་པར་དེང་སང་ཆ་བཞག་པ་ན་གང་ལྟར་དེ་ལི་ཌར་ཤིབ་ལབ་ཀྱི་ད་དེ་ཚོགས་པ་ཁག་གི་འགོ་ཁྲིད་སློབ་སྦྱོང་བྱེད་ཡ་སྡེ་ཚན་ནང་ལོགས་ལ་ཡ་ད་དྲན་པ་ཉེར་བཞག་གི་བློ་བརྟེན་ནས་བློ་སྦྱང་ཡ་དང་བྱམས་སྙིང་རྗེ་བློ་སྦྱང་ཡ་དེ་གའི་ད་མང་པོ་ཅིག་ཁྱབ་སྤེལ་ཡོང་ཡ་དེ་དེ་གའི་ཚང་མ་གང་ལྟར་ཅིག་ཕུ་དེད་པ་ཡིན་ན། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་རྩ་བའི་དགོངས་པ་བཞེས་སྟངས་དེ་གཞི་ལ་བཞག་པའི་ཐོག་ནས་ལྷག་པར་དུ་འགྲོ་བ་མིའི་གཅིག་གྱུར་གྱི་ལྟ་བ་དང་ཨ་ནི་སྙིང་རྗེ་གཞི་ལ་བཞག་པའི་ཐོག་ནས་ཆོས་ལ་དམིགས་བསལ་ལྟོས་མི་དགོས་པའི་གི་ཡ་རབས་བཟང་སྤྱོད་སྤེལ་ཡ་གི་ཐབས་ཤེས་དེ་གའི་དེ་བཀའ་གནང་པ་ཡིན་ཙང་། དེའི་རྐྱེན་གྱིས་ཨ་ནི་ད་ལྟའི་དུས་ཚོད་ལ་ཡ་ད་གང་ལྟར་དྲན་པ་ཉེར་བཞག་གི་སྒོམ་དང་ཅིག་བྱམས་སྙིང་རྗེ་གི་བློ་སྦྱང་ཡ་དེ་གའི་དེ་ད་ཁྱབ་ཆེན་པོ་ཞེ་པོ་ཅིག་ད་ཤར་ནུབ་ཚང་མ་ནུབ་ཕྱོགས་ཙམ་མ་རེད། ཤར་ཕྱོགས་རྒྱལ་ཁབ་མང་པོ་ནང་ལ་ཁྱབ་ཡོད་རེད། དེང་སང་ད་ཨ་ཧྥེ་རི་ཁ་དེ་བ་ལ་ཁྱབ་ཀྱི་ཡོད་རེད། ད་དུས་ཚོད་དེ་ད་ང་རང་ཚོ་བོད་པ་ཚོའི་ངོས་ནས་ད་ལག་ལེན་ག་འདྲས་བསྟར་དགོས་རེད་ཞུས་པ་ན། ད་དེ་ཐུགས་བསྐྱེད་དམ་བཅའ་དང་པོ་དེ་ད་ལྷག་པར་དུ་ད་ལྟ་འདི་ཤེས་ཡོན་གྱི་བསྟི་གནས་ནང་ལ་ཡོད་པའི་དགེ་རྒན་རྣམ་པ་ཚོ་རེད། སློབ་དགེ་རྣམ་པ་དེ་ཚོ་རེད། དེ་ཡང་ཅི་ཐུབ་ཐུབ་ཀྱིས་སྐྱབས་མགོན་རིན་པོ་ཆེ་གི་ཆོས་དད་ལ་དམིགས་བསལ་འབྲེལ་བ་མེད་པའི་ཐོག་ནས་ཡ་རབས་བཟང་སྤྱོད་ཐུན་མོང་གི་དེ་བཀའ་གནང་ཡས་དེ་སོ་སོས་རྒྱུས་ཡོད་པ་བྱས། ཨ་ནི་ཐ་སྙད་དེ་གའི་དེ་ཅི་ཐུབ་ཐུབ་ཀྱིས་བེད་སྤྱོད་བྱས། ཨ་ནི་ལྷག་པར་དུ་འདི་གའི་དེ་རྩ་བའི་གཞི་བཞག་ས་དེ་སྐྱབས་མགོན་རིན་པོ་ཆེ་གི་ནང་པའི་གཞུང་ནས་བཤད་བཞག་པའི་བསླབ་བྱ་དང་སེམས་ཁམས་རིག་པ་ལ་གཞི་བཞག་པ་ཡིན་ཙང་། ཐ་སྙད་ཀྱི་ཐོག་ནས་ཐ་སྙད་དང་ལྟ་གྲུབ་ཀྱི་ཐོག་ནས་ང་རང་ཚོ་བོད་པ་ཚོ་ནང་པ་ཡིན་ཙང་དཀའ་ངལ་འཕྲད་ཡ་ཡོད་མ་རེད། ཡོད་མ་རེད་དེ། ཡིན་ནའི་ནང་པ་རྐྱང་རྐྱང་གི་ཐ་སྙད་བེད་སྤྱོད་མ་བྱས་པ་བྱས་བྱས་ཐུན་མོང་མ་ཡིན་པའི་ཐ་སྙད་བེད་སྤྱོད་མ་ཅི་ཐུབ་ཐུབ་ཀྱི་སྔོན་ལ་ཡང་གཞི་མའི་སྒང་རིམ་པ་དང་པོའི་སྒང་ལ་སླེབས་ཡོང་དུས་སྐབས་ལ་སྐྱབས་མགོན་རིན་པོ་ཆེ་ད་ལྟ་ཕྱག་དེབ་གཉིས་ཀྱི་ནང་ལ་གཏན་འབེབས་གནང་པ་ནང་བཞིན་གྱི་ཐུན་མོང་བའི་ཐ་སྙད་དེ་བེད་སྤྱོད་བྱས་བྱས་ཅི་ཐུབ་ཐུབ་ཀྱི་ཚན་རིག་དང་འགྲོ་བ་མིའི་གཅིག་གྱུར་གྱི་ཉམས་མྱོང་དང་ཨ་ནི་རྣམ་དཔྱོད་བེད་སྤྱོད་བྱས་བྱས་གང་ལྟར་བཟང་པོའི་ཡོན་ཏན་དེ་འགྲོ་བ་མིའི་ལྷན་སྐྱེས་ཀྱི་ཆ་ཤས་སུ་ཡོད་པ་དང་། དེ་ག་དེ་ཨ་ནི་འདིའི་གཞི་ལ་བཞག་པའི་ཐོག་ནས་བཟང་སྤྱོད་སྤེལ་ཡ་དང་། ཨ་ནི་བཟང་སྤྱོད་སྤེལ་ཡ་དེ་སློབ་སྟོན་གནང་པའི་སྐབས་ལ་ཡ་གལ་ཆེ་ཤོས་དེ་ སོ་སོའི་ཉམས་ལེན་གྱི་ཐོག་ནས་དགོས་ཀྱི་ཡོད་རེད། ད་ག་ད་ང་རང་ཚོའི་ཐེག་པ་ཆེན་པོའི་གཞུང་ནང་ལོགས་ལ་ཡ་ད་ནི་འདི་དགེ་འདུན་མི་བྱེད་འདུལ་བའི་དངོས་པོ་བཞི་ལབ་དུས་ག་ལ་དོན་མཐུན་པ་དང་དོན་སྤྱོད་པ་ལབ་དུས་ག་ལ་ད་དེ་དོན་སྤྱོད་པ་དེ་གལ་ཆེན་པོ་ཞེ་པོ་ཆགས་དགོས། ད་སོ་སོ་མི་ལ་སེམས་པ་བཟང་པོ་བྱེད་དགོས་རེད། སེམས་པ་བཟང་པོ་བྱེད་དགོས་རེད་ལབ། ཨ་ནི་སོ་སོ་ཡང་སེམས་པ་བཟང་པོ་མེད་ན་ངས་བཤད་པ་དེ་ངས་བྱས་པ་ལ་མ་ལྟོས་ཟེར་མཁན་བཟོ་འདྲ་ཆགས་འགྲོ་གི་རེད་བ། དེ་ཙང་དེ་ཚོའི་རིགས་དེ་ཡང་ཅིག་ལག་ལེན་བསྟར་བའི་སྐབས་ལ་ཡ་གང་ལྟར་སོ་སོ་ཡང་གོ་སྐབས་ཡོད་མ་ཡོད་དང་ཨ་ནི་ཡང་དེ་འདྲའི་གི་ཐོག་ནས་ཁྱད་པར་འགྲོ་གི་རེད། ད་མི་དཀྱུས་མ་ཚོ་སོ་སོ་ཉིན་རེ་ཉིན་རེ་མི་ཚེའི་ནང་ལོགས་ལ་ཡ་དེའི་ཐོག་ནས་བཟང་སྤྱོད་ཀྱི་བསླབ་བྱ་བེད་སྤྱོད་བྱས་པས་ན་སོ་སོ་ཁེ་ཕན་ཡོད་རེད། ད་ལྷག་པར་དུ་ཅིག་གོ་སྐབས་ཡོད་དེ་ཉིད་ཀྱི་དབུ་བཞུགས་རྣམ་པ་ཚོ། ཁྱད་པར་དུ་ཤེས་ཡོན་གྱི་བསྟི་གནས་ནང་ཡོད་ཤེས་པ་ཡོད་པ་དེ་གི་དེ་ད་ལན་སྐུ་མདུན་གྱི་ཕྱག་དེབ་གཉིས་ཀྱི་ཐོག་ལ་དམིགས་བསལ་གྱི་སློབ་སྦྱོང་གནང་གི་ན་ཡག་པོ་ཡོད་རེད། གང་ལྟར་དེ་ཕྱག་དེབ་གཉིས་དེ་ཞེ་པོ་ཅིག་དགོངས་པ་རྒྱ་ཆེན་པོ་བཞེས་བྱས་སྐུ་ལས་ལོ་མང་པོ་བསྐྱོན་ནས། དཔེར་ན་དེ་ཕྱག་དེབ་དང་པོ་དང་ནི་དེ་Ethics for a New Millennium ཆ་བཞག་པ་ན་ལོ་6་ཙམ་ཅིག་སྐུ་ལས་བསྐྱོན་བྱས་གང་ལྟར་བྲིས་པའི་སྐབས་ལ་ཡ་ད་ཐོག་མར་ཕྱག་དེབ་དང་པོ་ཡིན་ཙང་གང་ལྟར་དེའི་ཐོག་ལ་ཡ་ཕྱག་དེབ་དང་པོ་ཡིན་དུས་ག་ལ་གཏན་འབེབས་ཞེ་པོ་ཅིག་ཤུགས་ཆེན་པོ་གནང་ཡོང་དུས་ག་ལ་དེ་ཚོའི་ཐོག་ལ་ཡ་ཅི་ཐུབ་ཐུབ་ཀྱི་ང་རང་ཚོ་སློབ་སྦྱོང་བྱས་པས་ན་ཏན་ཏན་ཁྱད་པར་ཡོང་གི་རེད་བསམ། ད་ངས་དེ་ཞུ་ཡ་ཡིན་ནོ། ལགས་སོ། དགེ་བཤེས་ངག་དབང་བསམ་གཏན་ལགས། ལགས་ལགས། ད་ངའི་བསམ་པ་ལ་ཡ་བྱེད་དུས་ག་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ནས་དགོངས་པ་རྒྱ་ཆེན་པོ་བཞེས་ཡོད་རེད། དེ་འཛམ་གླིང་སྤྱི་ལ་སྨན་པའི་ཨ་ནི་ཅིག་གི་དགོངས་བཞེས་བྱེད་དུས་ག་ནས་ཡ་འདིའི་གི་ཐོག་ནས་ཅིག་གི་འཛམ་གླིང་སྤྱི་ལ་ཡ་ཅིག་གི་ཕན་རླབས་རུ་ག་ཚད་བྱུང་ཤག་འདིའི་གི་གནོན་ཤུགས་རུ་ག་ཚད་ཐེབས་ཤག་ད་ག་ནང་བཞིན་ཅིག་ང་རང་ཚོའི་ངོས་ནས་ག་རེ་བྱེད་དགོས་ཀྱི་རེད། ད་གནོན་ཤུགས་ཕྱི་ལོགས་ལ་ཡ་ཐེབས་པ་དེ་ད་བརྗོད་མི་དགོས་པ་རེད། འཛམ་གླིང་གང་ས་ལ་ཡ་རྦད་དེ་ཆོས་ལུགས་ཀྱི་ཨ་ནི་ཅིག་དབུ་ཁྲིད་རྣམ་པ་རེད། ད་ག་ནང་བཞིན་ཆོས་དད་བྱེད་མཁན་རེད། ད་ག་ནང་བཞིན་ཆོས་ཀྱི་ཉམས་ལེན་པ་ཨ་ནི་ཤེས་ཡོན་ཅན་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཅིག་གི་དགོངས་པ་ལ་ཡ་ཆེ་བསྟོད་བྱེད་ཡས་རེད། བརྩི་བཀུར་ཞུ་ཡས་རེད། ད་འདི་དངོས་གནས་དྲང་གནས་ང་རང་ཚོ་གང་ག་ལ་ཡ་ཕན་པ་ཅིག་རེད་ཤག་ཅེས། ད་དེ་ཡིན་དུས་གང་ལ་ཡང་གོང་ས་མཆོག་གི་དགོངས་པ་བཞེས་སྟངས་ད་ཆོས་ལུགས་མཐུན་སྒྲིལ་ཙམ་མ་ཡིན་པའི་ད་ལྟ་གོང་ལ་ཡང་གསུངས་པ་ནང་བཞིན་རེད། བཟང་སྤྱོད་རེད། མིའི་བསམ་བློ་གཏོང་སྟངས་རེད། མིའི་སྤྱི་ཚོགས་ཡར་རྒྱས་འགྲོ་སྟངས་ལ་ཡང་བསམ་བློའི་འགྱུར་བ་ག་འདྲས་ཤིག་འགྲོ་དགོས་ཀྱི་རེད། དེ་ཚོ་རྦད་དེ་ཅིག་ཆོས་ལུགས་གཅིག་ལ་མ་བརྟེན་པ་ཅིག་གི་ཐོག་ནས་གང་ལྟར་ཚན་རིག་དང་སྤྱིའི་གི་བསམ་བློའི་འགྲོ་སྟངས་ཀྱི་ཕྱོགས་ནས་བལྟ་ཡོང་དུས་གང་ལ་ཡང་ག་འདྲས་སེ་ཡར་རྒྱས་གཏང་དགོས་ཀྱི་རེད། དེ་ཚོ་ཞེ་དྲག་རྦད་དེ་གསལ་པོ་ཅིག་གི་ཐོག་ནས་འགྲེལ་བཤད་གནང་བ་དང་ལམ་སྟོན་རྦད་དེ་གཅིག་ཙམ་མ་ཡིན་པར་གསུང་བཤད་གསུང་གླེང་གསུང་རྩོམ་ཕྱག་དེབ་མང་པོ་ཅིག་གི་ཐོག་ནས་ཐོན་པ་ཡིན་དུས་གང་ལ་ཡ། ད་ལྟ་དཔེར་ན་ཡུ་རོབ་དང་ས་ཆ་མང་པོ་ཅིག་ལ་ཡ། དཔེར་ན་ཡུ་རོབ་ཁག་ལ་ཡ་ངའི་གྲོགས་པོ་ད་ལྟ་ཡེ་ཤུ་གི་ད་ལྟ་བླ་མ་དེ་འདྲ་ཡོད། མཁས་པ་དེ་འདྲ་ཁོ་རང་ཚོས་ཀྱི་གསུང་དུས་གང་ལ་ཡ། ཡེ་ཤུ་གི་བསྟི་གནས་ཡིན་སའི་སྤྱི་ཚོགས་དེ་ཚོའི་ནང་ལ་ཡ་ཁོ་རང་ཚོས་ཀྱི་ཞེ་དྲག་གི་བརྩི་བཀུར་ཆེན་པོ་དང་ཞེ་དྲག་གི་རྦད་དེ་ག་རེ་ཟེར་དགོས་རེད། དཔེར་ན་ཨ་ནི་ཅིག་གི་སོ་སོའི་སེམས་ནང་ལ་ཡ་ཅིག་གི་གུས་བརྩི་ཞུས་ནས་བཀའ་སློབ་དང་ལེན་བྱེད་ས་དེ་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཀྱི་འདུག་ཡེ་ཤུ་གི་དེ་ཚོ་པོབ་གཉིས་པ་ཆགས་བསྡད་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་དང་པོ་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་ཅིག་གི་ད་ལྟ་ཧིན་དུ་དང་ད་ག་ནང་བཞིན་ཇིའུ་དང་མང་པོ་ཅིག་ནང་ནས་དེ་འདྲའི་གོ་ཡ་མང་པོ་ཡོད་རེད། དེ་འདྲ་ཡིན་དུས་གང་ལ་ཡ་གོང་ས་མཆོག་གི་བཀའ་སློབ་དེ་གས་དེ་ཨ་ནི་ག་ཚད་ཙམ་ཅིག་འཛམ་བུ་གླིང་ནང་ལོགས་ལ་ཡ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། དེའི་ཐོག་ནས་ཅིག་གི་ད་ཆོས་ལུགས་རུ་ཆ་བཞག་པ་ཡིན་ན་ང་ཚོ་ད་ལྟ་ངོ་ཤེས་པ་ཡེ་ཤུ་དང་ཧིན་དུ་དང་ཁ་ཆེ་མང་པོ་ཡོད་རེད། དེ་འདྲས་སེ་ནམ་རྒྱུན་ཅིག་ཚོགས་བྱས་ནས་འདི་བྱེད་པའི་སྐབས་ལ་ཡང་གོང་ས་མཆོག་རྦད་དེ་ཁྱེད་ཚོ་བོད་པས་བཙུགས་མ་རེད། ད་འདི་ང་ཚོ་སྤྱི་པའི་གི་རྦད་དེ་བླ་མ་རེད། མཁས་པ་རེད། ལམ་སྟོན་པ་རེད། ཨ་ནི་འཛམ་བུ་གླིང་སྤྱིའི་གི་གཅེས་ནོར་རེད་ཅེས་འདི་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་ལ་ཡང་རྦད་དེ་ཅིག་ག་རེ་ཞུ་དགོས་རེད་ནས་བཀའ་སློབ་དང་དེ་གས་དེ་གི་ནུས་པ་ག་ཚད་སྟེར་གྱི་ཡོད་མེད་དེ་འཛམ་གླིང་རྒྱལ་སྤྱིའི་ཐོག་ནས་བསམ་བློ་བཏང་བ་ཡིན་ན་དེ་མཐོང་ཐུབ་ཡས་ཀྱི་གནས་ཚུལ་ཅིག་རེད། ད་འདི་ང་ཚོའི་ངོས་ནས་ག་རེ་བྱེད་དགོས་རེད་ཟེར་ན། ང་ཚོས་ད་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་བ་དེ་གས་དེ་ཅིག་དཔེར་ན་ཨ་ལས་ང་རང་ཚོའི་རྒྱ་གར་གྱི་ནང་གི་ལྟ་གྲུབ་དེ་གས་ཡིན་ན་ཨོ་དེ་མུ་སྟེགས་པའི་ལྟ་བ་རེད་ཟེར་བྱས་ལམ་སང་དཔེ་འཕྱ་སྨོད་བྱེད་ས་རེད་པ་ཅིག་དང་དཔེ་འདི་འདྲའི་རྐྱང་རྐྱང་མ་ཡིན་པ་དེ་ལ་ཡང་ཅིག་གི་གུས་བརྩི་བྱེད་ཡས་ཅིག་དང་ཆེ་མཐོང་བྱེད་ཡས་ཅིག་ད་ག་ནང་བཞིན་ཆོས་ལུགས་ཉམས་ལེན་པ་རེ་ཆ་བཞག་པ་ཡིན་ནའི་དེ་ཚོ་ལ་ཡང་གུས་བརྩི་བྱེད་ཡས་ཅིག་གི་གོང་ས་མཆོག་གིས་བཀའ་སློབ་གནང་བ་ནང་བཞིན་ཅིག་གི་དངོས་གནས་རྦད་དེ་སེམས་ནང་ལ་ཡང་བཞག་བྱས་ནས་ལྟ་སྟངས་དེ་འདྲའི་ཅིག་གི་ཐོག་ནས་བལྟས་པ་ཡིན་ན་གུས་བརྩི་སྐྱེ་ཡས་ཅིག་གི་རང་བཞིན་ཡོང་ཡས་ཅིག་རེད་བསྡད་ཡོད་རེད། དེ་འདྲ་ཡིན་དུས་གང་ལ་ཡང་ལྷག་པར་དུ་ད་ལྟའི་འཛམ་བུ་གླིང་ནང་ལ་ཡང་དཔེར་ན་རྒྱ་གར་རུ་རྐྱང་རྐྱང་ཆ་བཞག་པ་ཡིན་ནའི་འཛམ་བུ་གླིང་ཆོས་ལུགས་གང་ག་རྒྱལ་ཁབ་གཅིག་ནང་ཡོད་རེད། གྲོང་ཁྱེར་གཅིག་ནང་ལ་ཆོས་ལུགས་ཀྱི་རྦད་དེ་དགོན་པ་དང་ལྷ་ཁང་དང་ཅི་དང་མང་པོ་ཞེ་པོ་ཅིག་ཡོད་དེ་ངས་ཉམས་ལེན་པས་ད་ག་ས་ག་ལ་ཡང་ཐུག་བསྡད་ཡ་ཞིག་དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་ཡང་སོ་སོའི་མཐོང་སྣང་ཡག་པོ་དང་སྤུས་དག་པོ་བྱས་པ་ཡིན་ན་སྤྱིར་རྦད་དེ་སྤྱི་ཚོགས་ནང་ལ་ཕན་པ། ཨ་ནི་སོ་སོ་ཡིན་ནའི་ད་ནང་པའི་ཕྱོགས་ནས་སྐད་ཆ་བཤད་པ་ཡིན་ནའི་ཁོ་དཔེ་བཟང་སྤྱོད་དང་ཨ་ནི་དགེ་བ་སྒྲུབ་ཡས་ཀྱི་ཆ་རྐྱེན་ལ་ཡང་འགྲོ་གི་ཡོད་དུས་གང་ལ་ཡང་འདི་ངེས་པར་དུ་ང་ རང་ཚོ་བོད་མི་གང་གས་ཀྱི་སེམས་ལ་ཡ་བཞག་དགོས་ཡ་ཅིག་རེད་ཤག་བསམ་དྲན་གྱི་འདུག་ད་ག་ནང་བཞིན་འཛམ་བུ་གླིང་ག་པར་ཕྱིན་པ་ཡིན་ནའི་ཆོས་ལུགས་གཞན་དང་གཞན་གྱི་ཨ་ནི་དད་པ་དང་རྗེས་འཇུག་མང་པོ་ཞིག་མཇལ་ནས་ཨ་ནི་བཀའ་མོལ་གནང་ཡ་ཡིན་དུས་སྒང་ལ་ཡ་དེ་ཚོ་སེམས་ལ་བཞག་པའི་ཐོག་ནས་བཀའ་མོལ་གནང་ཡ་དང་ཨ་ནི་སོ་སོའི་ལྟ་སྟངས་དང་ཨ་ནི་ཅིག་གི་ལུས་ངག་གི་སྤྱོད་པ་དེ་གས་དེ་འཁྱེར་ཐུབ་པ་ཡིན་ན་ཞེ་དྲག་གི་ཁེ་ཕན་བྱུང་གི་རེད་བསམ་དྲན་གྱི་འདུག་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། སྐུ་ངོ་བློ་བཟང་སྦྱིན་པ་ལགས། ངས་འདིའི་ཐོག་ལ་སྙན་སེང་ཞུ་ཡ་ལ་དེ་འདྲ། དཔེར་ན་ང་ཚོ་ཆོལ་ཁ་ཁག་ནང་ལོགས་ཆ་བཞག་པ་ཡིན་ན་གཞུང་ལུགས་རབ་འབྱམས་ལ་ཕྱིན་ནས་སློབ་གཉེར་གནང་དེ་གའི་ཐོག་ནས་ད་ཧ་ལས་པའི་འདི་ཡོད་རེད། ཡིན་ནའི་འདི་ལག་ལེན་གྱི་ཐོག་ལ་མར་ཉམས་ལེན་ལྟ་ཡ་དང་ལག་ལེན་གྱི་ཐོག་ལ་དངོས་གནས་དྲང་གནས་སྤྱི་ཚོགས་ནང་ལོགས་འགྲོ་བ་མི་ཚང་མ་ལོག་གི་ཅིག་མིག་དཔེ་ལྟ་ས་ཅིག་དང་ཚང་མས་གུས་ཞབས་དང་བརྩི་བཀུར་ཞུ་ས་ཡིད་ཆེས་བྱེད་དང་ཆ་འཇོག་ཞུ་ས་བྱས་ནས་འདི་སྤུས་དག་པོ་ཅིག་བྱུང་པ་ཡིན་ན་ནང་པའི་བསྟན་པ་འདི་ག་ས་བསྟན་པ་ཡུན་རིང་དུ་གནས་ཡག་དང་དེའི་ཐོག་ལ་ཡ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ། དེ་འདྲ་ཅིག་གཅིག་དང་། ད་ཤེས་ཡོན་གྱི་ཐོག་ལ་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་གིས་ཐུགས་རྗེ་ཆེན་པོ་གནང་ནས་སློབ་གྲྭ་མང་པོ་བཙུགས། དེ་འདྲ་བྱས་ནས་གང་ལྟར་སློབ་གྲྭ་དེ་གས་དེ་ཐོག་མར་བཙུགས་པའི་སྐབས་ལ་རྒྱ་གར་ང་ཚོས་ད་རྒན་པ་ཚོ་ནས་མར་གོ་ཐོས་བྱུང་བ་ན་རྒྱ་གར་གཞུང་གིས་ཐོག་མར་པཎྜི་ཏ་ནེ་རུ་གིས་འདི་སྐུ་ངལ་ཡོང་གི་མ་རེད། བོད་པའི་སྤུ་གུའི་གྲངས་ཀ་ལས་རྒྱ་གར་ནང་ལོགས་ལ་སློབ་གྲྭ་གྲངས་ཀ་མང་གི་རེད། དེ་ཉི་མ་གཅིག་གི་ལས་ཀ་རེད། སྤུ་གུ་རེ་རེ་སློབ་གྲྭ་རེ་རེ་ལ་བཏང་བཞག་ནས་བོད་པའི་སྤུ་གུས་འདང་གི་མ་རེད། དེ་འདྲའི་བཀའ་གནང་བ་ཞིག་དེ་ལ་སྐུ་མདུན་གྱིས་འདི་མ་ཡིན་པ་བྱས་ནས་ང་ཚོའི་སློབ་གྲྭ་དེ་ཟུར་དུ་བཙུགས་དགོས་ཡ་དེ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཡུལ་གོམས་གཤིས་ལུགས་བོད་མི་ཚོ་ཁ་མ་འཐོར་བ་བྱས་ནས་མཉམ་དུ་གནས་ཐུབ་ཡག་གི་དེ་འདྲ་བྱས་ནས་ཐུགས་རེ་ཆེན་པོ་ཞེ་པོ་ཅིག་གནང་བ་ནང་བཞིན་བཙུགས་པ་དེ་ཡོད་དུས་ཙམ་པ་ད་ད་ལྟའི་ཆ་ལ་ད་བོད་པའི་སློབ་གྲྭ་ཁག་ནང་ལོགས་ལ་སློབ་ཕྲུག་རང་བཞིན་གྱིས་ད་དཔེར་ན་ང་རང་སློབ་སྦྱོང་བྱེད་ས་མ་སུ་རི་བཟོ་འདྲ་ཆ་བཞག་པ་ཡིན་ན། 2018་ལོ་ལ་ང་ཚོས་ཅིག་ཉམས་ཞིབ་ཅིག་བྱས་པའི་སྐབས་ལ། བོད་པ་གཙང་མ་གཙང་རྐྱང་ལ་ཅིག་ཕལ་ཆེར་20་རྩ་གྲངས་ཅིག་མི་ཞིག་མི་འདུག་རྩ་བའི་སློབ་གྲྭ་500་500་ཙམ་ཡོད་པའི་ནང་ལོགས་ནས་ད་མང་ཆེ་བ་ནི་ཧི་མ་ལ་ཡའི་རི་རྒྱུད་དང་རྒྱ་གར་བཅས་དེ་འདྲ་ཡོད་དུས། ད་ང་རས་ག་རེ་བསམ་གྱི་འདུག་ཟེར་ན་རྒྱུན་དུ་ནས་འདི་ང་ཚོ་ཐབས་བྱུང་བྱུང་མེད་ཚ་པོ་ཟེར་ཡ་འདི་དང་གྲངས་ཀ་མང་པོ་ཡོད་པ་དེ་ལ་སྤུས་དག་པོ་དང་ཚགས་ཚུད་པོ། ཚུད་ནས་ཁུ་བསྡུ་བཏང་ཡག་བྱས་ནས་གང་ལྟར་ཡོད་པ་དེ་མཚན་ཉིད་ཚང་བ་དང་སྤུས་དག་པོ་ཅིག་ཡོང་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེའི་ཐོག་ལ་ཡང་ཚང་མས་ཐུགས་ཁུར་བཞེས་ཡག་ཅིག་དང་། ཨ་ནི་ཁོར་ཡུག་གི་ཐོག་ལ་ཆ་བཞག་པ་ཡིན་ན་ཁོར་ཡུག་བོད་ཀྱི་ཁོར་ཡུག་དེ་བོད་ནང་གི་བོད་མི་ས་ཡ་དྲུག་གི་གཅིག་པོ་གི་ཁེ་ཕན་བདེ་སྡུག་ཙམ་མ་རེད། བོད་ཀྱི་ཆོས་ཆེན་ཁག་དང་འབྲེལ་བ་ཡོད་པའི་རྒྱལ་ཁབ་དེ་གའི་མང་པོ་ཅིག་གི་ཐོག་ལ་ཡང་ཨ་ནི་བོད་ཀྱི་ཁོར་ཡུག་ཉམས་ཆག་ཕྱིན་པ་ཡིན་ན་ཕན་གནོད་དང་ཁེ་ཕན་དང་ག་རེ་ཡོད་མེད་དེ་ཁེ་གྱོང་དེ་གའི་དེ་ཚང་མ་ལ་ང་ཚོས་འགྲེལ་བཤད་ཡག་པོ་ཅིག་ཐུབ་པ་ཡིན་ན་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གིས་དེ་ཡང་དགོངས་བཞེད་གཞིར་བཟུང་དོན་ཕྱོགས་ཚང་མ་ནས་ཕྱར་གྲུ་མཉམ་འདེགས་བྱས་ན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ། དེ་འདྲ་ཞིག་དྲན་གྱི་འདུག་ལགས་སོ། དེ་ནས་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས། ལགས། འདི་ངའི་དྲན་ལ་ད་འདུག་ཟེར་ཤག་འདི་ད་ལྟ་ཅིག་ག་སུ་རེད། འདི་ད་ད་ལྟ་དཔེ་ལྟ་བུ་ཆ་བཞག་ན་ད་ལྟ་སྐྱབས་མགོན་བཀའ་གནང་ཡག་གི་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་བཞིན་གཙོ་བོ་ད་ག་ནང་ཡ་དེ་འགྲོ་བ་ཡིན་ན་སེམས་ཁམས་རིག་པའི་ཐོག་ལ་ད་ལྟ་གྲུབ་འདི་ཤེས་ཡོན་ཚད་མཐོ་པོ། ཨ་ནི་ལྟ་གྲུབ་ཀྱི་ཆ་ནས་ཚད་མཐོ་པོ་དེ་ཚོ་ད་སློབ་གཉེར་གནང་ས་འདྲ་པོ་དེ་ད་ལྟའི་ཚོད་བྱས་པ་ན་འདི་རྒྱ་གར་རང་གི་མཐོ་རིམ་གཙུག་ལག་སློབ་གཉེར་ཁང་མང་པོ་ཅིག་ཡོད་རེད། ཕྱི་རྒྱལ་ཁག་གི་མཐོ་རིམ་གཙུག་ལག་སློབ་གཉེར་ཁང་མང་པོ་ཅིག་ཡོད་རེད། ད་ངས་དེ་ཁ་ཐུག་རེ་ཞུས་པ་ཡིན་ན་རྒྱ་གར་སློབ་གཉེར་ཁང་དེ་ཚོ་ནང་ཡོད་བསྡད་པ་དེ་སློབ་སྦྱོང་ཆུ་ཚད་ཀྱི་ཆ་ནས་མཐོ་པོ་ཞིག་མ་རེད། ནང་པའི་གི་ལྟ་གྲུབ་དེ་ཚོ་རྒྱ་གར་གྱི་གཙུག་ལག་སློབ་གཉེར་ཁང་དེ་ཚོ་དེ་ཙམ་གྱི་ཚད་མཐོ་པོ་ཡོད་མ་རེད། ཕྱི་རྒྱལ་ཁག་ལ་ཡིན་པ་ན་སྤུས་དག་པོ་ཡོད་རེད་དེ། ཡང་དེ་ག་རེ་ཟེར་དུས་དཔེ་ཁོ་རང་ནས་ག་ནས་གི་སོ་སོའི་དེ་རང་རྒྱུད་དུལ་ལས་དང་སེམས་པ་བཟང་པོ་ཡོང་ཡ་དང་དེ་ག་ནང་བཞིན་མི་དེ་དེ་ག་ཚོད་བདེ་སྐྱིད་ཡོང་ཡ་གི་ཆ་རྐྱེན་ལ་མ་སོང་པ་ཅིག་ད་དཔེ་ཁོ་རང་ཅིག་ང་ཚོ་མ་སོང་ནས་བཤད་པ་བཤད་རྐྱང་ཅིག་ལ་ཕར་ཆགས་བྱས། ཨོ་ད་ལྟ་སྐྱབས་མགོན་གྱི་དགོངས་པ་འདི་ག་ད་གཉིས་ཟུང་འབྲེལ་དགོས་ཀྱི་ཡོད་རེད། ཟུང་འབྲེལ་དེ་འགྲུབ་རོགས་བྱེད་ཀྱི་མི་འདུག་ཕྱི་རྒྱལ་ལ་ཡིན་པ་ཡིན་ན་སྐྱོན་ཞིག་འདུག་རྒྱ་གར་ལ་ཡིན་པ་ཅིག་ད་དངོས་གནས་རང་ཅིག་གི་དེ་འདྲའི་སྐྱབས་མགོན་གྱི་དགོངས་པ་ཡོད་པ་ནང་བཞིན་བྱས་ནས། འདི་ད་ལྟ་གི་ག་ཚོད་རེད། རྒྱ་གར་གྱི་གནའ་རབས་ཀྱི་ཤེས་ཡོན་འདི་ཚད་མཐོ་པོ་ཅིག་དེང་དུས་ཀྱི་ཤེས་ཡོན་སྒང་ལ་ངོས་འཛིན་ཡོད་པའི་ཐོག་ནས་འདིའི་སྒང་ལ་ཨ་ནི་སེམས་པ་བཟང་པོའི་ཡོན་ཏན་འདི་འདི་གི་སྒོ་ནས་ཡར་མེ་ཏོག་ཤར་ཡ་ཡོད་པ་ཅིག་འོ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་འདི་བྱས་པ་ལ་ད་འདི་ང་ཚོའི་རེ་བ་རྒྱབ་ས་ད་ལྟའི་ཚོད་ལ་བྱས་པ་ན་རེ་བ་རྒྱབ་ས་གཅིག་ལ་ད་ནི་སྐྱབས་མགོན་གྱི་དབུ་བཞུགས་ཡོད་རེད། ཨ་ནི་ཅིག་གདན་ས་ཁག་བཤད་གྲྭ་ཁག་དཔེ་ཡག་པོ་ཡོད་རེད། ཧ་ལས་པའི་ཚད་མཐོ་པོ་རེད། ད་ང་ཚོ་ག་རེ་བཤད་ནས་མ་བཤད་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་དངོས་གནས་རང་དེ་འདྲའི་ཟུང་འབྲེལ་ཡོད་དེ་མཁན་དེ་ག་པར་ཡོད་རེད་བཙལ་ག་འགྲོ་བ་ཡིན་ན་གྲྭ་ས་ཁག་དང་བཤད་གྲྭ་ཁག་དེ་ཚོ་རེད། ཡིན་པ་ད་འདི་ཡིན་ན་ཡང་ད་ལྟ་སྐྱབས་མགོན་བཀའ་གནང་ཡ་ལ། དེ་སྔ་ང་འབྲས་སྤུངས་མ་གི་སློབ་སྦྱོང་བྱས་པའི་སྐབས་ལ་མཚན་ཉིད་གྲྭ་ཚང་བྱས་འབྲས་སྤུངས་སློབ་སྦྱོང་བྱས་པའི་སྐབས་ལ་སྐྱབས་མགོན་དེ་འདྲ་ཞིག་བཀའ་གནང་སོང་། དེ་གང་ལྟར་ཚོགས་ཡོངས་ལ་དེ་འདྲ་ཞིག་བཀའ་གནང་སོང་། ད་ང་ཚོའི་གི་སློབ་སྦྱོང་དེ་དེང་དུས་པའི་ཁ་སང་ཅིག་དེ་ དེ་ནང་ཁ་སུ་བོད་ཀྱི་ནང་བསྟན་དེ་ཞེ་པོ་ཅིག་སྤུས་དག་པོ་ཡོད་རེད་དེ། ཡིན་ན་དེང་དུས་ཀྱི་ཤེས་ཡོན་སྡིངས་ཆའི་སྒང་སླེབས་ཐུབ་ཡོད་མ་རེད། ད་འདི་སླེབས་ཐུབ་ཡ་དེར་ཤུགས་རྒྱག་དགོས་རེད་ཟེར་འདི་ཞིག་བཀའ་ཅིག་གནང་སོང་། ད་འདི་དང་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་རྒྱ་གར་གནའ་རབས་ཀྱི་རིག་གཞུང་དཔེ་ཅིག་གཅེས་སྐྱོང་བྱས་འདི་གིས་ད་ཐུགས་འགན་བཞེས་ཀྱི་ཡོད་གསུང་ཡ་འདི་གཉིས་ད་དཔེ་ཞེ་པོ་ཅིག་འབྲེལ་བསྡད་མཁན་ཅིག་ཆགས་ཀྱི་འདུག་དེ་ཡིན་པ་ཡིན་ཙང་ད་འདིའི་ཐོག་ལ་བྱས་པ་ཡིན་ན་ད་ཁ་ང་ཚོ་བོད་པས་བྱས་ཐུབ་ཡ་དེ་ལ། ད་ལྟ་གྲྭ་ས་ཁག་དང་བཤད་གྲྭ་ཁག་ནས་ཨ་ནི་ང་རང་ཚོ་སོ་སོའི་གི་རིག་གཞུང་དེ་ཡོད་པའི་ཐོག་ལ་ཨ་ནི་དེང་དུས་ཀྱི་ཤེས་ཡོན་ལ་ཏོག་ཙམ་ཐུགས་སྣང་ཞིག་གནང་། དཔེ་འདྲ་བོ་བྱས་ན་ད་ལྟ་བློ་གསལ་གླིང་གྲྭ་ཚང་འདྲ་བོ་ཆ་བཞག་གི་ན་མ་གི་ཨ་ནི་ཚན་རིག་གི་སྡེ་ཚན་བཙུགས་གནང་ཡ་དང་དེ་འདྲ་བྱས་བྱས་དཔེ་དངོས་གནས་ར་རླབས་ཆེན་རེད། འོ་དེ་ཚོ་གཅིག་བྱས། ད་དེ་ནས་ཡང་ད་རྒྱ་གར་རང་གི་སྤྱི་ཚོགས་ནང་ལོགས་ལ་རྒྱ་གར་རང་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་རང་གྲྭ་ས་ཁག་ལ་ཡོད་པ་ནང་བཞིན་དེ་འདྲའི་100%ཐམ་པ་སྤུས་དག་པོ་ད་ཁག་པོ་ཞེ་པོ་རེད། རེད་དེ་ཡིན་ན་ཡང་དེ་འདྲའི་གི་ཤེས་ཡོན་གྱི་རྣམ་འགྱུར་འདྲ་བོ་ཞིག་སྤུས་དག་པོ་ཡོད་བསྡད་པ་ཞིག་མི་འདི་གི་ཐོག་ནས་ཨ་ནི་སེམས་པ་བཟང་པོའི་གི་མེ་ཏོག་ཤར་ཡ་ཡོད་བསྡད་པ། ཡང་ལྟ་གྲུབ་ཀྱི་ཆ་ལྟ་གྲུབ་དང་སེམས་ཁམས་རིག་པའི་ཐོག་ནས་ཞིག་ནས་ཚད་མཐོ་པོ་ཡོད་པ། འོ་དེ་འདྲའི་གི་བསྟི་གནས་བཙུགས་དགོས་ཡ་དེ་གནད་འགག་ཆེན་པོ་རེད། ད་འདིའི་ཐོག་ལ་བྱས་པ་ད་ལྟ་འདི་དཔེ་འདྲ་བོ་བྱས་ན་ད་ལྟ་ད་ལྡི་ལི་བོད་ཁང་ནས་ད་ལྟ་ང་ཚོའི་ལས་རིམ་ཞིག་ཚུགས་ཡོད་རེད། Nalanda Masters Course, Nalanda Diploma Course and Course གཉིས་ཚུགས་ཡོད་རེད། འདིའི་ནང་ལ་བྱས་པ་ན་རྒྱལ་སྤྱིའི་ཐོག་ནས་རྒྱ་གར་ནང་ལ་བྱས་ན་ཕོན་ཆེན་པོ་ཞེ་པོ་ཅིག་དོ་སྣང་བྱེད་ཀྱི་འདུག་རྒྱ་གར་ནང་ལ་བྱས་པ་ན་ཕལ་ཆེར་མི་རྒྱ་གར་རང་བྱས་པ་ན་མི་ཕལ་ཆེར་100སྐོར་ལྷག་ཅིག་གིས་དེ་འདྲ་ཞིག་སློབ་ཚན་ཆེ་བ་དེ་ལོ་བཞིའི་སློབ་ཚན་དེ་100སྐོར་ཅིག་ལྷག་ཞིག་སློབ་ཚན་བྱེད་ཀྱི་འདུག་ཨ་ནི་རྒྱལ་སྤྱིའི་ཐོག་ནས་བྱས་པ་ན་མི་ཕལ་ཆེར་500ཅིག་གིས་སློབ་ཚན་བྱེད་ཀྱི་ཡོད་རེད། ད་དེ་ནས་དེ་ད་ལྟ་ལོ་གཅིག་གི་སློབ་ཚན་དཔེ་དེ་ད་ལྟ་Diploma Course འདྲ་པོ་ཆ་བཞག་གི་ཡིན་ན་རྒྱ་གར་ནང་ལ་བྱས་པ་ན་ཕལ་ཆེར་མི་200ལྷག་ཅིག་གིས་འདུག་བྱས་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། རྒྱལ་སྤྱིའི་ནང་བྱས་པ་ན་མི་བསྡོམས་བྱས་མི་700ལྷག་ཅིག་གིས་འདུག་བྱེད་ཀྱི་ཡོད་རེད། འོ་དེ་འདྲ་བྱས་ནས་ད་ང་ཚོ་གི་སློབ་ཚན་དེ་ཆ་ཚང་གྲ་སྒྲིག་བྱས་བྱས་ལས་པ་ཡག་པོ་ཡོང་གི་འདུག་ད་ཉེ་ཆར་ད་ལྟ་སྐྱབས་མགོན་རིན་པོ་ཆེས་བཀའ་ཆོས་གནང་པའི་སྐབས་འདྲ་པོ་ཆ་བཞག་གི་ཡིན་ན་རྒྱ་གར་གྱི་དེ་ནཱ་ལེནྡྲ་ཤིག་ཤ་ཟེར་ཁོང་ཚོས་ཀྱི་འདི་བྱས་པའི་སྐོར་སྐྱབས་མགོན་རིན་པོ་ཆེས་བཀའ་ཆོས་གནང་པའི་སྐབས་ལ་དྲི་བ་དྲི་མཁན་དེ་ཚོ་དྲི་བ་དཔེ་སྟོབས་ནག་པོ་དྲི་མཁན་མང་ཆེ་ལྡི་ལི་བོད་ཁང་གི་སློབ་ཚན་བཞེས་བྱེད་མཁན་དེ་ཚོ་རྒྱ་གར་དེ་ཚོ་རེད། དེ་ཡིན་པ་ཡིན་ཙང་འདི་ང་ཚོའི་བོད་པའི་གི་གཟི་བརྗིད་རེད་དྲན་གྱི་འདུག་འོ་དེ་འདྲའི་ཅིག་དེ་ནང་བཞིན་ཅིག་ཨ་ནི་རྒྱ་གར་རང་གི་རྒྱ་གར་ཁོ་རང་ཚོར་ཕར་རྩིས་སྤྲད་བྱས་རྒྱ་གར་ནང་ལོགས་ནས་ཏོག་ཙམ་དེ་འདི་ག་དེ་འདྲའི་གི་བསམ་ཤེས་ཡོད་དེ་ག་དེ་འདྲར་ཕར་རྩིས་སྤྲད་བྱས་རྩིས་སྤྲད་བཟོ་བར་ད་རོགས་པ་བྱས་བྱས་ནས་ཨ་ནི་དེ་འདྲའི་གི་བསྟི་གནས་ཤིག་བཙུགས་བྱས། ཁ་སང་ཉེ་ཆར་སྐྱབས་མགོན་རིན་པོ་ཆེས་བཀའ་ཞིག་གནང་སོང་། ཁ་སང་ཉི་མ་གསུམ་གྱི་གསུང་ཆོས་དེ་སྐབས་བཀའ་ཞིག་གནང་སོང་། ཨ་ནི་རྒྱ་གར་ཚོས་བྱེད་དགོས་རེད་བ། འདི་སྐབས་དཔེ་ལྷང་ཞིག་བཀའ་གནང་སོང་། དེ་ནི་འོ་དེ་འདྲའི་ཞིག་བྱེད་ཐུབ་པ་ཡིན་ན་འདི་གཅིག་བྱས། དེ་ནས་ང་རང་ཚོ་བོད་རིགས་ནང་ལོགས་ལ་བྱས་པ་ཡིན་ན་བོད་རིགས་ནང་ལོགས་ནས་ཨ་ནི་གཅིག་དཔེ་འདྲ་བོ་བྱས་ན་ད་ལྟ་འབྲས་སྤུངས་བློ་གསལ་གླིང་ནས་ད་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊི་དང་མཉམ་འབྲེལ་བྱས་བྱས་འོ་དེ་འདྲའི་བྱས་བསྡད་འདྲ་བོ་དེ་འདྲ་དེ་ཚོ་ཞེ་པོ་རླབས་ཆེན་རེད་ཤག་ཨ་ནི་རྒྱ་གར་ནང་ལ་ཡང་ཡོང་གི་ཡོད་རེད། སེ་ར་བྱེས་ནས་དཔེར་ན་རྒྱ་གར་ད་ལྟ་ཏུང་ཀུར་ཡུ་ནི་ཝར་སི་ཊི་དང་ཡང་དཔེར་མཉམ་འབྲེལ་བྱས་དེ་འདྲ་ཡོང་གི་ཡོད་རེད། ད་འདི་ནང་བཞིན་བྱས་བྱས་ཨ་ནི་ང་རང་ཚོའི་ཏོག་ཙམ་སློབ་སྦྱོང་ཡོད་མཁན་ད་རེས་དེ་འདི་དགེ་བཤེས་ངག་དབང་བསམ་གཏན་ལགས་ཡོད་རེད། རྒན་དེ་ཐུབ་བསྟན་སྦྱིན་པ་ལགས་ཡོད་རེད། དེ་འདྲ་བྱས་བྱས་ཏོག་ཙམ་སློབ་སྦྱོང་ཡོད་མཁན་ཚོས་ཨ་ནི་ང་རང་ཚོ་སོ་སོའི་གི་འདི་གཅིག་པོ་ཞིག་འཛུལ་མ་བསྡད་པ་བྱས་ཨ་ནི་དེང་དུས་ཀྱི་མཐོ་སློབ་ཁག་རེད། དེ་འདྲའི་དང་མཉམ་འབྲེལ་བྱས་ནས་གང་ལྟར་ཡང་སྙིང་ང་རང་ཚོ་བོད་པའི་གི་བཤད་གྲྭ་ཁག་དང་གྲྭ་ས་ཁག་ཡོད་སྤུས་དག་པོ་ཡོད་བསྡད་པ་དེ་ཚོ་ཨ་ནི་འདི་ནང་ལ་ཕར་ཐོན་ཡོད་བསྡད་པ་ཅིག་དེ་ཚོའི་ནང་ལ་ཡང་ཏོག་ཙམ་རྣམ་འགྱུར་ཐོན་ཡོད་བསྡད་པ་ཅིག་འོ་འདི་འདྲའི་ཐོག་ལ་ང་རང་ཚོ་ཐུགས་འགན་བཞེས་ཐུབ་ན་ཡག་པོ་འདུག་ད་དེ་བྱས་ནས་དེ་འདྲའི་ཅིག་གི་ཐོག་ནས་ད་ད་ལྟ་ཅིག་ག་སུ་རེད། ཅིག་གང་ལྟར་ཡང་སྙིང་དོན་དག་རྡོག་རྡོག་དེ་ང་ཚོའི་གྲྭ་ས་ཁག་དང་དེ་བཤད་གྲྭ་ཁག་ནང་ཡོད་པའི་སློབ་སྦྱོང་སྤུས་དག་པོ་དེ་དེང་དུས་ཀྱི་ཤེས་ཡོན་སྡིངས་ཆའི་སྒང་ལ་ག་ཚོད་ཅིག་ཐོན་ཐུབ་པ་ཡིན་ནའི་ཨ་ནི་དེ་ཤེས་བྱ་སྐམ་པོ་ཙམ་མ་ཡིན་པ། འོ་ད་ཤེས་ཡོན་འདི་གི་ཐོག་ནས་མི་དེ་སེམས་སྐྱིད་པ་སེམས་པ་བཟང་ང་། འོ་དེ་འདྲའི་ཡོང་དགོས་པ་དེ་མངོན་གསལ་དོད་པོ་རེད། འོ་འདིའི་ཐོག་ལ་ང་ཚོས་ད་ཅི་ངས་ད་ལྟ་བསམ་འཆར་ལ་ཞུས་བསྡད་པ་དེ་ཚོ་ཏོག་ཙམ་གོམ་པ་སྤོས་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་དྲན་གྱི་འདུག་ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། ད་ད་ལྟ་ང་ཚོའི་དྲ་ཐོག་ནས་ད་ད་ལྟ་དྲི་བ་ཁ་ཤས་ཤིག་འདུག་ད་ཡིན་ནའི་ད་ལྟ་དུས་ཚོད་ཨོ་ཅིག་སླེབས་ཚར་ཤག་དེ་ཡིན་དུས་ད་དྲི་བ་གཅིག་འདུག་ཞེས་ལེན་གྱི་ཡིན། ད་དྲི་བ་གཅིག་འདི་རྣམ་པ་ཚོ་གཞིས་ཀ་ལ་ཡ་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་བསམ་གྱི་འདུག་ར། དྲི་བ་འདི་ངས་འདུག་ཞེས་ཀློག་ཆོག་པ་ཅིག་ཐུགས་བསྐྱེད་དམ་བཅའ་བཞི་པོ་དེ་བབས་ས་གཅིག་གི་ཐོག་ནས་འགྲེལ་བཤད་ཡོད་དམ། བྱས་བྱས་དེ་འདྲ་ཅིག་གསུངས་གནང་གི་འདུག་འདིའི་ཐོག་ལ་ལན་བསྐྱོན་པ་མཉམ་དུ་ལ་ཡང་སྡོམ་སྐྱོན་རོགས་གནང་ཞུ་གི་ཡིན། ད་དགེ་བཤེས་རྡོ་རྗེ་གྲགས་འཛིན་ལགས་ནས་འགོ་བཙུགས་རོགས་གནང་ཞུ་གི་ཡིན། ལགས་ལགས། ད་འདི་དྲི་བ་དེ་ཡག་པོ་ཞེ་པོ་ཞིག་འདུག་ད་དོན་དག་རྡོག་རྡོག་གང་ལྟར་ཡང་སྙིང་ཅིག་ག་སུ་རེད། འགྲོ་བ་མི་གི་བཟང་སྤྱོད་གསུངས་པ་ཡིན་ནའི་དེ་སེམས་པ་བཟང་པོའི་སྐྱབས་མགོན་རིན་པོ་ཆེའི་ཚིག་བེད་སྤྱོད་བཏང་གནང་པ་ཡིན་ན་ནི་བྱམས་བརྩེ། བྱམས་བརྩེ་ཡོན་ཏན་དེ་རེད། ད་དེ་ག་ནང་བཞིན་ཆོས་ལུགས་མཐུན་འབྲེལ་བྱས་པ་ཡིན་ནའི་ཆོས་ལུགས་མཐུན་འབྲེལ་ངོ་མ་དེ་བྱམས་བརྩེ་དེ་རེད། འོ་ད་དེ་ནས་ད་བོད་ཀྱི་རིག་གཞུང་ཟེར་ནས་བོད་ཀྱི་རིག་གཞུང་ངོ་མ་དེ་བྱམས་བརྩེ་དེ་རེད། ད་དེ་ནས་ཅིག་རྒྱ་གར་གནའ་རབས་ཀྱི་རིག་གཞུང་ཟེར་ནས་རྒྱ་གར་གནའ་རབས་ཀྱི་རིག་གཞུང་དཔེ་ཚད་མཐོ་པོ། ཚད་མཐོ་པོ་དེ་ག་རེ་རེད་ལབ་ཀྱི་ཡིན་ན། བྱམས་བརྩེ་ཚད་མཐོ་པོ་ཡོད་དེ། ང་ཚོ་དཔེ་ཅིག་ཨོ་མི་དེ་སེམས་པ་བཟང་པོ་རེད་ཟེར་འདི་མ་རེད། དཔེ་སེམས་པ་བཟང་པོ་དང་དེ་འདྲའི་སྟོམ་རིང་པོ་ཅིག་ཡོད་རེད། དངོས་གནས་རང་དེ་འདྲའི་གི་སེམས་པ་བཟང་པོའི་ཚོར་བ་དེ་ཏོག་ཙམ་སྐྱེ་རོགས་བྱས་པ་ཡིན་ན། རྦད་མིག་ཆུ་ཤོར་ཡ་འདྲ་བོ་ཅིག་ཡོད་རེད། དེ་འདྲའི་མི་གཅིག་འཁྲིས་ལ་སླེབས་ཡོང་དུས་སོ་སོ་རང་ཤུགས་ཀྱིས་རྦད་ཁོ་རང་སེམས་ཀྱི་དངངས་སྐྲག་ཚང་མ་འཇིག་འགྲོ་ཡ། སེམས་ཀྱི་རྦད་ཞི་བདེ་རྦད་སླེབས་ཡོང་ཡ་ངལ་གསོ་ཐེབས་འགྲོ་ཡ་དེ་འདྲ་ཅིག་ཡོད་རེད། ད་འདི་ག་རེ་ལབ་ཀྱི་ཡིན་ན་རྦད་ཡང་འདི་ཡའི་ལྟ་གྲུབ་ཚད་མཐོ་པོ་འདི་སྒང་ལ་བརྟེན་རྦད་བརྟེན་འདི་ལྟ་གྲུབ་ཚད་མཐོ་པོ་བྱས་འདི་གི་བསྟན་པ་འདི་བྱམས་བརྩེ་རྦད་ཁོ་རང་ནས་གཏིང་ཟབ་པོ་དེ་རེད། དེ་ཡིན་པ་སོང་ཐུག་ས་དེ་གང་ལྟར་ངས་དེ་བྱམས་བརྩེ་སྤུས་དག་པོ་དེ་རེད། ད་ཅི་རྒན་ཐུབ་བསྟན་འཇམ་དབྱངས་ལགས་གསུངས་པ་ནང་བཞིན་བྱས་བྱས་ཨ་ནི་བྱམས་བརྩེ་དེ་ང་རང་ཚོ་ཕར་བཤད་པ་གཅིག་པོ་མ་ཡིན་པ། ང་རང་སོ་སོའི་རྒྱུད་ལ་སྐྱེ་ཡོད་པ་ཅིག་སྐྱེ་བ་ཙམ་ད་ག་ཟེ་བྱས་སེམས་པ་བཟང་པོ་ཡོད་རེད་འདི་གཅིག་པོ་མ་ཡིན་པ། དངོས་གནས་རང་དེ་འདྲའི་གི་ནང་པའི་གི་ད་ག་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ནས་བརྒྱུད་བཞག་པའི་གི་ནང་པའི་གི་ལྟ་གྲུབ་ཚད་མཐོ་པོ། དེའི་ཐོག་ནས་ཨ་ནི་བྱམས་བརྩེ་ནམ་རྒྱུན་སེམས་པ་བཟང་པོ་ཡོད་རེད་ཟེར་ཞིག་དང་མི་འདྲ་བའི་སྤུས་དག་པོ་ཅིག་དཔེར་ན་རྒྱལ་བ་རིན་པོ་ཆེ་བའི་ཆོས་ལུགས་ཆ་ནས་ནང་པ་རེད། དང་ཡེ་ཤུ་དང་ཁ་ཆེ་དང་སུ་འདྲ་བོ་ཅིག་གིས་མཇལ་བ་ཡིན་ནའི་རང་ཤུགས་ཀྱིས་ཁོ་ཚོས་ཀྱི་བད་ང་ཚོ་ཆོས་ལུགས་ལ་ཡ་གུས་བརྩི་ཞུ་དགོས་ཡ་དེ་ག་རེ་ཟེར་གྱི་ཡིན་ན་ནང་པ་རེད་ཤག་ཟེར་ནི་མ་རེད། དེའི་རྒྱུད་ལ་ཡོན་ཏན་ཐུན་མོང་མ་ཡིན་པ་ཞིག་འདུག་མི་གཞན་པ་ལ་མེད་བསྡད་པའི་ཡོན་ཏན་ཞིག་འདུག་གཏིང་ཟབ་པོ་ཞེ་པོ་ཞིག་ང་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཡེ་ཤུ་གི་བླ་ཆེན་རེད། ཧིན་དུ་གི་བླ་ཆེན་རེད། མུ་སྟེགས་པའི་བླ་ཆེན་རེད། དེ་འདྲའི་ནང་ལོགས་ལ་བད་ཁོ་ནས་བྱམས་བརྩེ་ཡོད་མཁན་དེ་ཡོད་རེད། ཡོད་རེད་དེ་མི་དེ་ནང་བཞིན་མི་འདུག་དེའི་རྒྱུད་ལ་ཡོད་པའི་ཡོན་ཏན་དེ་དཔེ་ལོགས་ཀ་རེད་ཤག་ཨོ་ད་དེ་བྱམས་བརྩེ་གཏིང་ཟབ་པོ་དེ་རེད། ད་ངས་ཁ་ཐུག་ཞུས་པ་ཡིན་ན་བྱམས་བརྩེ་གཏིང་ཟབ་པོ་འདུག་དེ་ང་རང་ཚོ་གི་ཉམས་ལེན་བྱེད་གཞན་ལ་ཕར་སྤེལ་བ་ཡིན་ན་ད་དེ་དཔེ་ཁོ་ཅིག་ཐུགས་བསྐྱེད་དམ་བཅའ་བཞི་ག་ལ་སྡོམ་བསྡད་མཁན་ཅིག་རེད། ལགས་སོ། སྐུ་ངོ་བློ་བཟང་སྦྱིན་པ་ལགས། ཨོ། ངས་དེའི་ཐོག་ལ་དེ་ལྟ། དགེ་བཤེས་ལགས་རྣམ་པ་ཚོས་དམིགས་བསལ་འགྲེལ་བཤད་བྱུང་དུས་ཙང་ང་ཟུར་དུ་ཞེ་དྲག་ཞུ་ཡ་མི་འདུག་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གིས་འདི་རྒྱུན་དུ་ནས་བཀའ་སློབ་ཕེབས་པ་ནང་བཞིན་བྱས་ནས་སྤྱིར་ཆོས་ལུགས་ཡོངས་རྫོགས་འཛམ་བུ་གླིང་ནང་ལོགས་ལ་ཆོས་ལུགས་ཡོངས་སུ་རྫོགས་པ་ལ་ཕན་ཚུན་མཐུན་ལམ་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་རྒྱུན་དུ་བཀའ་གནང་བ་ནང་བཞིན་དུ་དད་པ་དང་གུས་ཞབས་བྱས་ཏེ་དད་པ་དེ་ཆོས་ལུགས་རང་རང་སོ་སོའི་ཆོས་ལུགས་ལ་བྱས་གུས་ཞབས་དེ་ཆོས་ལུགས་ཡོངས་སུ་རྫོགས་པ་ལ་ཡ་གུས་བརྩི་ཞུ་ཡ་དེ་གལ་ཆེན་པོ་རེད། དེ་ནང་བཞིན་བྱས་ན་ང་གཙོ་ཆེ་ཤོས་དེ་ལ་ང་རང་ཚོ་བོད་པ་ནང་ཁུལ་ཡོད་པའི་ས་དགེ་བཀའ་རྙིང་གི་དེ་གས་དེ་ལ་ཡ་ཐུགས་མཐུན་དམ་གཙང་དེ་ནས་འདི་ད་ག་ཚོད་མིང་ཙམ་དང་ཐ་སྙད་ཙམ་མིན་དོན་དམ་པའི་ཐོག་ལ་ཐུགས་མཐུན་དམ་གཙང་ཡོང་ཡ་དོན་ཚོ་ཕན་ཚུན་འབྲེལ་བ་དང་ད་ག་ནང་བཞིན་གཞུང་ལུགས་ཚང་མ་ལ་སློབ་སྦྱོང་གནང་ཡ་ཅིག་དང་ད་ག་ནང་བཞིན་གྱི་ཀུན་གྱི་མིག་དཔེ་ལྟ་ཡ་དེ་ང་རང་ཚོ་ནང་པ་དང་ནང་པའི་ཆོས་བྱས་ད་བསྟན་པ་འཛིན་མཁན་དང་དེ་གས་ཚང་མ་ལོག་གི་ཚང་མ་ལོག་གི་ཀུན་གྱི་ཡིད་འཕྲོག་ཐུབ་ཡ་དང་ངོམ་ཆོག་ཡ་ཅིག་དང་འཛམ་བུ་གླིང་ནང་ལ་མཐོང་སླེབས་ཡ་གི་ཐོག་ལ་གལ་ཆེན་པོ་ཞེ་པོ་ཅིག་དེ་འདྲ་ཅིག་མཐོང་གི་འདུག་ད་མ་མཐའ་ལ་ཡང་ང་རང་ཚོ་སུ་དང་སུ་ཡིན་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བ་གཞིར་བཟུང་བྱས་ནས་ཉུང་མཐའ་ཉུང་མཐའ་ལ་ཡ་གཞན་ལ་ཕན་མ་ཐོགས་ན་ཡང་གནོད་མ་སྐྱེལ་བ་བྱས་ཏེ་དེ་བཀའ་སློབ་གནང་སྟེ་ང་རང་ལ་ཅིག་ཡིན་ན་ནི་ཆེན་པོ་དེ་འདྲ་བྱས་པ་ལ་ངས་ལྕེ་སྦྱང་གི་བྱས་ནས་གང་ལྟར་བསླབ་པ་སློབ་གཉེར་དེ་འདྲ་བྱས་ནས་སྦྱང་ཡ་ཐེབས་དགོས་དེ་བྱུང་ཡོད་མ་རེད། ཡིན་ནའི་ད་དེའི་རྩིས་གཞི་དེ་ང་རས་ཕ་དེ་སོགས་སུ་ཟེར་ན་ཟིན་ནས་ད་གང་ལྟར་མཐའ་མ་ལས་ཅིག་ཕན་མ་ཐོགས་ནས་གནོད་རྩ་བ་ནས་ངའི་མི་ཚེ་ནང་ལོགས་ལ་མཐའ་མ་པད་ཀོག་དུར་ཁྲོད་ལ་མ་སླེབས་བར་དུ་འདི་བྱེད་ཀྱི་མེད་བསམ་སྟངས་དེ་འདི་ངས་རྒྱུན་དུ་སེམས་ལ་བཅངས་ཀྱི་ཡོད། དེ་ནང་བཞིན་བྱས་ནས་ཚང་མས་དེ་དེ་བཞིན་བྱས་ནས་ཐུགས་ལ་འཇགས་རོགས་གནང་ཟེར་འབོད་སྐུལ་ཞུ་ཡ་དེ་ཙམ་ཡིན། ལགས་སོ། ལགས་སོ་སྐུ་ངོ་ཐུགས་རྗེ་གནང་། དེ་ནས་དགེ་བཤེས་ངག་དབང་བསམ་གཏན་ལགས། ལགས་ལགས། ད་ད་ལྟ་དྲི་བ་འདི་ཀུན་ལ་ཁྱབ་པའི་དྲི་བ་ཅིག་ཡིན་དུས་སྒང་ལ་ཡ། ད་ཐོག་མ་དེ་ག་རེ་ཞུ་དགོས་རེད་ནས་ཨ་ནི་བཟང་སྤྱོད་རེད། ད་ག་ནང་བཞིན་ཅིག་གི་ཨ་ནི་དེ་རེད། ཆོས་ལུགས་མཐུན་སྒྲིལ་རེད། ཨ་ནི་བོད་ཀྱི་རིག་གཞུང་དང་ཨ་ནི་ཁོར་ཡུག་རེད། ད་ག་ནང་བཞིན་ཅིག་གི་ཨ་ནི་རྒྱ་གར་གནའ་བོའི་རིག་གཞུང་རེད། དེ་གའི་གང་ག་ལོ་བབས་ས་དེ་ད་ཅིག་གི་ཨ་ནི་ཅིག་གི་ག་རེ་ཟེར་བ་ནས་ཨ་ནི་བཤད་སྒྲུབ་གཉིས་སྒང་ལ་བབས་ཀྱི་ཡོད་རེད། ད་དེ་ང་ཚོས་ནམ་རྒྱུན་ཆོས་ལུགས་ཀྱི་འགྲེལ་བཤད་རྒྱབ་སྟངས་ཐོག་ནས་མ་བསྡད་པ་བྱས་ནས་ཅིག་ཐིའོ་རི་དང་པྲེག་ཊིས་བྱས་ཅིག་ལབ་ཡིན་ནའི་ཁོ་རྣམ་གཞག་དང་ཉམས་ལེན་གཉིས་ཀྱི་ནང་ལ་ཡ། དེ་རྣམ་གཞག་དེ་ཡག་པོ་བྱས་ནས་ཤེས་པ་བྱས། ད་དེ་བབས་ས་ཨ་མ་དེ་ག་པར་བབས་དགོས་རེད་ཟེར་དུས་བྱམས་བརྩེའི་ལྟ་བ་དང་རྟེན་འབྲེལ་གྱི་ལྟ་བ་དེའི་སྒང་ནས་ཨ་ནི་ཅིག་གི་བྱམས་བརྩེའི་ཉམས་ལེན། ད་རྟེན་འབྲེལ་གྱི་ལྟ་བ་དེ་ཅིག་གཅིག་དང་གཅིག་བརྟེན་གྱི་རྣམ་གཞག་དང་གཅིག་ལ་གཅིག་བརྟེན་གྱི་ཨ་ནི་འགྲོ་སྟངས་དེ་ཨ་ནི་སོ་སོའི་སྤྱི་ཚོགས་ནང་ལ་ཡིན་ནའི་འདྲ་འདུག་ད་ཞིབ་ཕྲ་མང་ཞེ་དྲག་བྱས་པ་ཡིན་ན་ཅིག་དངོས་པོ་ག་འདྲས་ཞིག་ཡིན་པ་ཡིན་ནའི་ཁོ་རྟེན་འབྲེལ་གྱི་ཨ་ནི་ཅིག་རང་བཞིན་ཅན་ཅིག་ཡིན་དུས་སྒང་ལ་ཡང་ཁོ་ཚུགས་ཐུབ་ཏུ་མེད་སྟངས་ད་དེ་ཚོ་གཏིང་ཟབ་པོ་རེད། དེའི་ཐོག་ནས་ཨ་ནི་སོ་སོའི་ལྟ་སྟངས་ལ་ཡང་སེམས་ཁམས་ཀྱི་བསམ་བློ་གཏོང་སྟངས་དང་དེ་ཚོ་ཚང་མ་ལ་ཡང་འགྱུར་བ་འགྲོ་ཡས་དང་དེ་ཙམ་མ་ཡིན་པའི་ཨ་ནི་ཅིག་གི་བྱམས་བརྩེ་འཕེལ་ཡས་དེ་ལྟ་གྲུབ་ཅིག་གི་གཞི་ལ་བཞག་པ་ཅིག་གི་ཐོག་ནས་བྱམས་བརྩེ་སྤུས་དག་པོ་ཅིག་སྤེལ་ཐུབ་པ་ཡིན་ན་གཏིང་ཟབ་པོ་ཡོང་ཡས་དང་རྒྱ་ཆེན་པོ་ཡོང་ཡས། དེ་འདྲ་ཡིན་དུས་ང་རང་ཚོ་བོད་མི་གང་གས་ཀྱི་ཅིག་གི་ཕྱག་འཚལ་སྐོར་སྦྱོང་བྱེད་ཡས་དང་དེ་གས་དེ་ད་ཡག་པོ་ཞེ་དྲག་རེད་དེ། ཡིན་ནའི་དེ་ལས་དཔེ་དེ་ཅིག་གི་གཏིང་ཟབ་པ་ཅིག་ལ་ཡ་ཨ་ནི་ལྟ་གྲུབ་ལ་ཡ་ཨ་ནི་ཅིག་དོ་སྣང་བྱེད་ཡ་ཅིག་དང་ལྟ་གྲུབ་འདི་གས་དེ་གས་ཨ་ནི་ཅིག་གི་ཉམས་ལེན་གྱི་རྣམ་གཞག་འདི་གས་དེ་སོ་སོའི་རྒྱུད་ཐོག་ལ་ཡ་ག་ཚད་སྐྱེལ་ཐུབ་པ་ཅིག་འདི་སྐྱེལ་མ་ཐུབ་པ་ཡིན་ན་ཨ་ནི་སྐམ་བཤད་རང་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ སོ་སོའི་རྒྱུད་ཐོག་ལ་བསྐྱལ་ཐུབ་པ་ཡིན་ན་ཨ་ནི་ད་ལྟ་གོང་ལ་ཡང་ཞུས་པའི་གོང་ས་མཆོག་གིས་ཨ་ནི་ཐུགས་བསྐྱེད་དང་དམ་བཅའ་དེ་གའི་གང་ག་ལོ་སྒྲུབ་ཡས་ལ་ཡང་སོ་སོ་རང་ནས་རྦད་དེ་འགོ་བཙུགས་བྱས་ནས་སྒྲུབ་ཡས་ཀྱི་ཆ་རྐྱེན་ལ་ཡང་ཨ་ནི་ཅིག་གི་ཞབས་འདེགས་ཞུ་ཐུབ་ཀྱི་རེད་བསམ་དྲན་གྱི་འདུག་ལགས་སོ། ད་མཐའ་མ་དེ་དགེ་བཤེས་སྟོབས་ལྡན་སྦྱིན་པ་ལགས། ལགས་སོ། ད་ལྟ་ངས་དམིགས་བསལ་སྣོན་པ་ཞུ་ཡས་གང་ཡང་མི་འདུག་སྟེ་ད་ལྟ་དེ་དགེ་བཤེས་ལགས་རྣམ་པ་གཉིས་དང་ད་ལྟ་དེ་སྐུ་ངོ་བློ་བཟང་སྦྱིན་པ་ལགས་གསུངས་པ་ནང་བཞིན་གྱི་རྩ་བའི་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་དེ་དམ་བཅའ་བཞི་ཀ་བབས་ས་དེ་གང་ལྟར་བསམ་པ་བཟང་པོ་དང་ནི་དེ་བྱམས་བརྩེ་ཉམས་ལེན་དང་ཨ་ནི་བྱམས་བརྩེ་ཉམས་ལེན་དེ་སེམས་པ་བཟང་པོ་བྱས་ཟེར་གཅིག་པུ་སྒང་ལ་མ་བཞག་པ་བྱས་བྱས་སེམས་ཀྱི་རྣམ་གཞག་ཤེས་པའི་སྒོ་ནས་ཨ་ནི་གཞི་ཕྱུག་པོ་གཅིག་གི་སྒང་ལ་ཡང་ཉམས་ལེན་བྱས་དེ་སྒང་ལ་བབས་ཀྱི་ཡོད་རེད། ད་ཡིན་ནའི་མདོར་བསྡུས་ཞུས་པས་ན་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་ཡ་ཡོད་ན་མེད་ན་དེ་གང་ལྟར་བདེ་སྐྱིད་ནང་ནས་འཚོལ་དགོས་ཡ་ཅིག་བདེ་སྐྱིད་ཟེར་མཁན་དེ་ང་ཚོ་དེང་རབས་ཀྱི་དུས་ཚོད་ལ་ཡ་ཕྱིའི་དངོས་པོ་ལ་ཞེ་པོ་ལྟོས་ཡག་གི་ཅིག་ལུགས་སྲོལ་ཆགས་པ་ཡིན་ཙང་ད་འདི་དེང་རབས་ཀྱི་ལྟ་སྟངས་རེད། འདི་དེང་རབས་ཀྱི་ལྟ་སྟངས་འདི་སྒང་ལ་ཡ་གནའ་རབས་ཀྱི་ལྟ་སྟངས་སྲོལ་རྒྱུན་གྱི་ལྟ་སྟངས་འདི་འཁྱེར་ཡོང་པ་ཡིན་ན་གནའ་བོའི་ལྟ་སྟངས་འདི་ད་ལྷག་པར་དུ་བཅོམ་ལྡན་འདས་ཀྱིས་བཀའ་གནང་པ་ནང་བཞིན་གྱི་ད་འདི་རང་ཉིད་རང་གི་མགོན་ཡིན་བདག་ཉིད་བདག་གི་མགོན་ཡིན་གསུངས་པ་ནང་བཞིན་གྱི་གང་ལྟར་སེམས་དུལ་མ་དུལ་གྱི་ཐོག་ནས་བདེ་སྐྱིད་ཟེར་མཁན་དེ་རྩ་བ་བབས་ས་སེམས་ཀྱི་སྒང་ལ་བབས་ཀྱི་ཡོད་རེད། ཨ་ནི་སེམས་ཀྱི་སྒང་ལ་བབས་པ་ཡིན་ཙང་ཕྱི་ཅི་ཐུབ་ཐུབ་ཀྱིས་རང་གི་རྒྱུད་ལ་བརྟག་བྱས། རང་གི་རྒྱུད་ལ་བརྟག་ནས་ཨ་ནི་སེམས་ཀྱི་ཐོག་ནས་བདེ་སྐྱིད་ཀྱི་རྐྱེན་ག་འདྲས་ཡོང་གི་ཡོད་མེད་དེ་ངེས་པ་ཅིག་རྙེད་པ་ཡིན་ན། ཨ་ནི་ཕྱི་ཙམ་གྱི་ནང་ནས་ངེས་པ་རྙེད་པ་ཡིན་ན་དེའི་ཚོད་ཀྱི་ཡང་ཅིག་བཟང་སྤྱོད་ཀྱི་ཉམས་ལེན་བྱས་རེད། གཞན་ཕན་བྱས་རེད། གཞན་ལ་ལྟ་སྟངས་ཀྱི་ཐོག་བློ་ལ་འགྱུར་བ་བཏང་ཡ་རེད། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་སྐྱེ་ཡ་རེད། ཨ་ནི་སོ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 འི་ཉིན་རེ་ཉིན་རེའི་མི་ཚེའི་ནང་ལོགས་ལ་ཡིན་ནའི་གང་ལྟར་ཅིག་གཞན་ཕན་གྱི་ཉམས་ལེན་གྱི་ཐོག་ནས་སོ་སོ་བདེ་སྐྱིད་ཡོད་པ་དང་བློ་དང་མ་སོང་ནས་གུ་ཡངས་ཆེ་བ་དང་བག་ཕེབས་པ་དང་ཨ་ནི་ཕན་ཚུན་མཐུན་པ་དང་མང་པོ་ཅིག་གི་ཐོག་ལ་ཁྱད་པར་འགྲོ་གི་ཡོད་རེད། ད་དེ་ཚོ་དེ་གང་ལྟར་སྒེར་གྱི་ཉམས་ལེན་གྱི་ཐོག་ནས་ཅི་ཙམ་གྱིས་གང་ལྟར་བྱམས་བརྩེའི་ཉམས་ལེན་བྱེད་ཡ་ཅིག་དང་ཨ་ནི་ལྟ་ཕྱོགས་ཀྱི་ཐོག་ནས་ཅི་ཙམ་གྱིས་སེམས་ཁམས་རིག་པའི་རྣམ་གཞག་དེ་གང་ལྟར་ནཱ་ལེནྡྲའི་གཞུང་ནས་གསུངས་པ་ནང་བཞིན་གྱི་ཅི་ཙམ་གྱིས་དེ་ད་གང་ལྟར་སོ་སོ་རྣམ་དཔྱོད་རག་ལས་ཀྱི་རེད་བ། ད་རྣམ་དཔྱོད་དང་ཤེས་ཡོན་གྱི་རྒྱབ་ལྗོངས་ཡག་པོ་ཡོད་ན་ནི་གཏིང་ཟབ་ཏུ་འགྲོ་གི་རེད། ཡང་རྣམ་དཔྱོད་དང་གང་ལྟར་ཤེས་ཡོན་གྱི་རྒྱབ་ལྗོངས་དེ་ཙམ་གྱི་ཞེ་དྲག་མེད་ན་ནི་ཡང་ཁོ་བློ་ཡི་གོ་སྐབས་དེ་ཡོད་མ་རེད། དེ་ཡིན་ནའི་གང་ལྟར་ཅི་ཐུབ་ཐུབ་ཀྱིས་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཡ་ཇི་ཙམ་གྱིས་སེམས་ཁམས་རིག་པའི་རྣམ་གཞག་དེ་ཇི་ཙམ་གྱིས་ཤེས་པ་ཡིན་ན་དེའི་ཚོད་ཀྱིས་ད་ང་རང་ཚོས་ཅིག་བོད་བརྒྱུད་ནང་བསྟན་ནང་ལ་གསུངས་པ་ནང་བཞིན་རེད། གང་ལྟར་ཅིག་ངེས་པ་རྙེད་པའི་སྒོ་ནས་དད་པ་སྐྱེས་ཟེར་ཅིག་ད་གང་ལྟར་ཡིད་ཆེས་རྐྱང་རྐྱང་གི་ཐོག་ནས་དད་པ་མ་བྱས་པ་ཅིག་གང་ལྟར་ངེས་ཤེས་རྙེད་པའི་ཐོག་ནས་ངེས་ཤེས་རྙེད་པ་ལ་རྒྱུ་མཚན་མཐོང་དགོས་རེད། རྒྱུ་མཚན་མཐོང་པ་དེ་གཞན་གྱིས་བཤད་པའི་རྒྱུ་མཚན་གཅིག་པོ་མ་ཡིན་པར་སོ་སོ་ཉམས་མྱོང་གི་ཐོག་ནས་ཨ་ནི་རྒྱུ་མཚན་ཞིག་མཐོང་བྱས་ངེས་པ་རྙེད་པ་ན་དེའི་ཚོད་ཀྱིས་ཡང་བསླབ་བྱ་དེ་ཉམས་ལེན་ལག་ལེན་བསྟར་ཡག་ལ་ཡ་ཀུན་སློང་དང་ཨ་ནི་གང་ཅིའི་ཐོག་ནས་ཁྱད་པར་འགྲོ་གི་རེད། དེང་སང་ད་ལྟ་ང་རང་ཚོས་དེ་ནས་སྤྱོད་འཇུག་ཆ་བཞག་པ་ན་དང་པོ་དང་པོ་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་དགོས་ཡ་དེ། བྱང་ཆུབ་ཀྱི་སེམས་ཀྱི་ཡོན་ཏན་དེ་གྱིས་བཤད་ཡོང་དུས་སྐབས་ལ་བྱང་ཆུབ་སེམས་ལ་སྤྲོ་བ་སྐྱེས་བྱས་ད་དབྱིན་ཇིའི་སྐད་ཅིག་ཏུ་མ་སོང་ནས་ཨེ་ཌི་མི་རེ་ཤན་ཡོང་དུས་སྐབས་ལ་ཨ་ནི་དེའི་ཚོད་ཀྱི་ཉམས་ལེན་ལ་འཇུག་ཡ་ལ་ཡ་དེ་ཙམ་གྱི་ཡང་ཅིག་ཨིན་ཐུ་སི་ཡ་ཛམ་དང་དེ་འདྲའི་ཁྱད་པར་འགྲོ་གི་ཡོད་པ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་གཙོ་བོ་གཙོ་བོ་དེ་ད་ལྟ་ད་ཅིག་ཐུགས་བསྐྱེད་དམ་བཅའ་བཞི་ཀ་ལ་ཡ་བབས་ས་ལྟ་བ་དེ་སོ་སོ་རང་གི་སེམས་ལ་བརྟག་བྱས་ཇི་ཙམ་གྱི་ཨ་ནི་གང་ལྟར་སེམས་དུལ་མ་དུལ་གྱི་ཐོག་ནས་བདེ་སྐྱིད་ཀྱི་ཁྱད་པར་འགྲོ་གི་ཡོད་པ་དེ་གནས་ཚུལ་ཤེས་པ་ཡིན་ན་དེའི་ཚོད་ཀྱི་གང་ལྟར་ཉིན་རེ་ཉིན་རེ་མི་ཚེ་ལ་ཕན་ཐོགས་ཀྱི་རེད། ཨ་ནི་དེའི་ཐོག་ནས་ལྟ་སྟངས་ལ་འགྱུར་བ་འགྲོ་གི་རེད་ཟེར་བྱས། གང་ལྟར་ད་བྱམས་བརྩེའི་ཉམས་ལེན་དང་དེ་གཞི་ལ་བཞག་ས་གི་ཨ་ནི་སེམས་ཁམས་རིག་པའི་ཐོག་ལ་ཡ་གང་ལྟར་སློབ་སྦྱོང་བྱེད་དགོས་ད་དེ་གང་བབས་ཀྱི་ཡོད་རེད་ལགས། ཐུགས་རྗེ་ཆེ། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་ལོ་2020་འདི་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བཀའ་དྲིན་རྗེས་དྲན་གྱི་ལོ་ལ་ཡ་སྲུང་བརྩི་ཞུ་གི་ཡོད་དུས་བོད་ཀྱི་བརྙན་འཕྲིན་གྱི་ངོས་ནས་ཅིག་གི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ངོ་སྤྲོད་དང་སྦྲགས་བྱས་འདི་གི་གལ་གནད་རེད། ད་ག་ནང་བཞིན་གྱི་འཛམ་གླིང་ཁྱོན་ལ་ཡ་འདི་གི་ཤུགས་རྐྱེན་དང་ད་ལྷག་པར་དུ་ང་རང་ཚོ་ད་དད་ལྡན་མང་ཚོགས་ཀྱི་ངོས་ནས་ཅིག་ཐུགས་བསྐྱེད་དམ་བཅའ་བཞི་འདི་ལག་ལེན་ལ་ཡ་ག་འདྲས་འཁེལ་དགོས་ཀྱི་མེད་འདི་ཚོའི་ཐོག་ལ་ཡ་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་ད་ག་ནང་བཞིན་གྱི་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་སློབ་དཔོན་དགེ་བཤེས་ངག་དབང་བསམ་གཏན་ལགས་བྱས། ད་ག་ནང་བཞིན་གྱི་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཟུར་པ་སྐུ་ངོ་བློ་བཟང་སྦྱིན་པ་ལགས་བྱས། དེ་ནས་ལྡི་ལི་བོད་ཁང་གི་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཁོ་རང་ཚོ་བཞི་ལ་མཉམ་དུ་ལ་ཡ་འདུག་སེ་བགྲོ་གླེང་ཞུས་པ་ཡིན། རྣམ་པ་ཚོ་བཞི་ཀ་ལ་ཡ་སླར་ཡང་ཐུགས་རྗེ་གནང་ཞུ་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། With conviction, commitment, and clarity, with an unshakable vision of His Holiness the Dalai Lama, into the aspirations of every single Tibetan. Through the resolve and leadership of the Central Tibetan Administration, we bring to you the truth about Tibetan cause and leadership of the Central Tibetan Administration. We keep you informed, redressed, and updated on everything that matters directly or otherwise. We educate and orient you with stories that matter so that the beacon of our struggles persist, so that Tibet flourishes. Tibet TV, connecting all Tibetans.